ལྷག་བསམ་ཚོགས་པས་འབོད་སྐུལ་ཞུས་པ་གཞིར་བཟུང་གིས། ཨ་ནི་དབུས་གཙང་དམ་ཆོས་ཆོལ་ཁའི་གི་ཨ་ནི་སྤྱི་འཐུས་འོས་མི་གསར་པ་ཨུ་རྒྱན་ཟླ་བ་ཚེ་རིང་ལགས་འདུག་བྱས་ནས་ཆིབས་བསྒྱུར་གནང་ཡོང་གི་ཡོད། ཨ་ནི་ཟླ་བ་ཚེ་རིང་ལགས་བྱོན་པ་ལེགས་བྱས་ནས་ཞུ་ཡས་ཡིན། ཐུགས་རྗེ་ཆེ། བཀའ་དྲིན་ཆེ། ཨ་ནི་ཟླ་བ་ཚེ་རིང་ལགས་ཕེབས་རོགས་གནང་ཞུ་ཡས་ཡིན། ཐུགས་རྗེ་གནང་། འོ་ལགས་སོ། ད་ལྷག་བསམ་ཚོགས་པའི་གི་ཚོགས་གཙོ་དབྱངས་ཅན་དཀར་མོ་ལགས་གཙོ་བྱས་པའི་ཨ་ནི་དེ་ང་ཚོ་གི་ད་ཤ་ཁྲག་གཅིག་པའི་བོད་རིགས་སྤུན་ཟླ་ཡོངས་ལ་ཡ་མཛའ་ཞིང་བརྩེ་བའི་འཚམས་འདྲི་ཞུ་རྒྱུ་ཡིན། འོ་ལགས་སོ། ཨ་ནི་ད་དེ་དེ་རིང་ལྷག་བསམ་ཚོགས་པའི་གི་ནང་ལ་འདུག་སྐད་ཆ་བཤད་ཀྱི་གོ་སྐབས་དེ་འདྲའི་ཅིག་གནང་བ་དེ་དངོས་གནས་དྲང་གནས་ཀྱི་ད་ལྟའི་གི་དུས་ཚོད་ད་ཕྱི་ལོགས་ལ་འགྲོ་མ་ཐུབ་ཡ་གི་དུས་ཚོད་རེད་བ། འགྲོ་ན་ཉེན་ཁ་ཡོད་པ་གི་དུས་ཚོད་དེ་འདྲའི་ཅིག་གི་དུས་ཚོད་ལ་ཡ་ག་རེ་ཟེར་དགོས་རེད། སོ་སོ་དངོས་གནས་དྲང་གནས་ཀྱི་མར་ཕྱིན་པ་དང་ཁྱད་པར་མེད་པ། མི་མང་དང་མཉམ་དུ་ཨ་ནི་དུས་ཚོད་གཅིག་ཟེར་ན་རེད། ད་གང་ལྟར་ཅིག་ས་ཆ་གཅིག་ཟེར་ན་རེད། དེ་འདྲའི་ནང་ལ་སྐད་ཆ་བཤད་ཕར་ཚུར་བགྲོ་གླེང་རེད། དྲི་བ་དྲིས་ལན་རེད། དེ་འདྲའི་གི་བྱེད་ཀྱི་གོ་སྐབས་གནང་བ་དེ་དངོས་གནས་དྲང་གནས་དགའ་པོ་ཞེ་དྲག་བྱུང་ལ། ཨ་ནི་དེ་འདྲའི་གི་གོ་སྐབས་དེ་དངོས་གནས་རྩ་ཆེན་པོ་དང་ཧ་ཅང་གི་གལ་ཆེན་པོ་ཅིག་ལ་འདུག་སེ་ངོས་འཛིན་ཞུས་པའི་ཐོག་ནས་ཨ་ནི་འདུག་སེ་བྱས་ནས་ངས་དེ་རིང་དེ་ང་རང་གི་བརྗོད་གཞི་དང་སོ་སོ་རང་ཉིད་ངོ་སྤྲོད་དང་ད་ག་དེ་དེ་གའི་དེ་མར་ཞུས་ཆོག་པ་ཞུ་གི་ཡིན། ད་དེ་དང་པོ་དེ་སོ་སོ་རང་ཉིད་ངོ་སྤྲོད་མདོར་བསྡུས་ཅིག་ཞུས་པ་ཡིན་ན། ངའི་མིང་ལ་ཟླ་བ་ཚེ་རིང་ཟེར་གྱི་ཡོད། ད་ལྟའི་ཆ་ལ་ཡ་བསྡད་ས་དེ་ཨ་ནི་འདུག་སེ་རྡ་རམ་ས་ལ་ཡིན། ཨ་ནི་དེ་དང་ད་ལྟའི་གི་ལས་ཀ་དེ་དབུས་གཙང་ཆོལ་ཁའི་གི་དབུས་ཀྱི་ནང་ལོགས་ལ་ཡ་རྒྱུན་བཞུགས་ཀྱི་རྒྱུན་ལས་གཅིག་དང་། ཨ་ནི་རྡ་རམ་ས་ལ་ས་གནས་འཐུས་ཚོགས་ཀྱི་ཚོགས་གཙོའི་འགན་འཁྱེར་ནས་འདུག་སེ་ནས་གང་ལྟར་ལས་ཀ་བྱས་དང་བྱེད་མུས་ཡིན་ཞུ་ཡ་གཅིག་དང་། ཨ་ནི་རྩ་བའི་གི་ང་རང་བོད་ནང་ལ་སྐྱེས་པ་གཅིག་དང་། བོད་ནང་ལ་ཡ་ལོ་བཅུ་གྲངས་ཅིག་འདུག་སེ་སློབ་གྲྭར་འགྲོ་མྱོང་ཡོད་པ་ཅིག་ཡིན། ཨ་ནི་ད་འདུག་སེ་ད་བོད་ནང་ལ་སྡོད་དུས་ཙམ་པ་ད་སོ་སོ་ལ་དེ་ཅིག་ཡོད། ད་ག་རེ་ཟེར་དགོས་རེད། གཅིག་ལ་གཅིག་བརྟེན་ཞེ་དྲག་རེད། གང་ལྟར་དེ་འདྲའི་གི་རྒན་ལགས་ཅིག་འདུག་སེ་ནས་ཡོད། ད་རྒན་ལགས་དེ་གི་ག་དུས་ཡིན་པ་ཡིན་ན་ཡང་སོ་སོའི་གི་མི་རིགས་ལ་བཅངས་པའི་ལ་རྒྱ་དང་ཞེན་ཁོག་བརྩེ་བ་དེ་ཚོ་དགོས་ཡ་དང་། ཨ་ནི་ལྷག་པར་དུ་སོ་སོ་གི་སློབ་སྦྱོང་གང་ལྟར་དབྱིན་ཇི་རྒྱ་ཡིག་བོད་ཡིག་ག་རེ་སྦྱངས་པ་ཡིན་ན་འདིའི་ནང་ནས་སོ་སོའི་མི་རིགས་ཀྱི་སྐད་ཡིག་དེ་དཔེ་ཨང་དང་པོ་ལ་སྦྱང་དགོས་ཡ་དེ་འདྲའི་གི་ག་དུས་ན་སློབ་གསོ་གནང་གི་ཡོད། བོད་ཡིག་གི་ཤེས་ཚད་དེ་ཚོ་བོད་ཡིག་གི་ད་ཅིག་གི་སློབ་གྲྭ་ལ་སྦྱངས་ནས་ད་གྲུབ་འབྲས་དེ་ཚོ་ཡིན་པ་ཡིན་ན་བརྒྱ་ཆ་70་80་སླེབས་ན་སྤྱིར་བཏང་ང་ཚོ་ཡིན་ན་དེ་ག་ལ་གང་འཚམ་ཅིག་སླེབས་སོང་བསམ་གྱི་ཡོད་རེད་དེ། ཡིན་ན་ཡང་རྒན་ལགས་ཁོ་རང་གི་ཐུགས་ལ་ཡ་རྦད་དེ་བརྒྱ་ཆ་70་ཟེར་དུས་ད་བོད་པ་གཅིག་གི་ངོས་ནས་སོ་སོའི་སྐད་ཡིག་དེ་བརྒྱ་ཆ་70་80་ཟེར་དུས་ཨ་ནི་ག་རེ་ཟེར་དགོས་རེད། དེ་ཚད་ལོངས་འདྲ་བོ་ཅིག་མ་གཏོགས་ཅིག་གི་དེ་འདྲས་མེད་པ་ཡིན་ན་དེ་ཏིས་ག་རེ་ཟེར་དགོས་རེད། ཐབས་སྐྱོ་བའི་གནས་སྟངས་ཤིག་འདུག་སེ་བརྩིས་གནང་གི་ཡོད་རེད། ཨ་ནི་རྒན་ལགས་ཁོང་རང་ལྟ་བུ་ཡིན་པ་ཡིན་ན། ཨ་ནི་ཅིག་གི་ག་རེ་ཟེར་དགོས་རེད། ཆོས་ལ་དད་པ་ཆེན་པོ། རྒྱལ་བ་རིན་པོ་ཆེ་ལ་ཡང་དད་པ་ཡོད་པ། ག་དུས་ཡིན་པ་ཡིན་ན་ཡང་ཅིག་རྒྱལ་བ་རིན་པོ་ཆེའི་གསོལ་འདེབས་སྨོན་ལམ་དེ་ཚོ་འདོན་གྱི་ཡོད་པ་དེ་འདྲའི་གི་གང་ལྟར་རྒན་ལགས་ཅིག་གིས་ད་ག་རེ་ཟེར་དགོས་རེད། ཁོང་རང་གི་ད་ལམ་སྟོན་ཟེར་ན་རེད། ཁོང་རང་གི་བསླབ་བྱ་ཟེར་ན་རེད། ཁོང་རང་ལ་མིག་དཔེ་ལྟ་བ་ཟེར་ན་རེད། དེ་འདྲའི་ཅིག་གི་འོག་ནས་ད་ང་རང་ཚོ་བཙན་བྱོལ་ལ་ཚུར་ཡོང་དགོས་ཡ་གི་འདོད་པ་དེ་འདྲའི་ཅིག་གི་ཤར་མྱོང་ལ། བོད་ནང་ལ་སྡོད་དུས་ཙམ་པ་ཡང་གི་ཅིག་རྒྱ་མི་དེ་ཚོ་ལ་ཡང་སོ་སོའི་གི་ངོས་ནས་མི་དགའ་བའི་དེ་རྣམ་འགྱུར་སྟོན་མྱོང་ཡོད་ལ། རྒྱ་མི་དང་མཉམ་དུ་ད་ག་རེ་ཟེར་དགོས་རེད། ཅིག་ཁ་རྩོད་དང་དེ་འདྲའི་གི་མང་པོ་ཅིག་འདུག་ཤོར་མྱོང་ཡོད། དེ་ཡིན་དུས་དེ་འདྲའི་གི་ཐོག་ནས་ད་ཅིག་སུ་ག་རེ་ཟེར་དགོས་རེད། རང་བཞིན་གྱི་ཅིག་རང་དབང་ལུང་པའི་ནང་ལ་ཚུར་ད་དེ་རྒྱལ་བ་རིན་པོ་ཆེ་བཞུགས་ཡོད་རེད་བསམ་བསམ་ཞིག་དང་། རྒྱལ་བ་རིན་པོ་ཆེ་ཞབས་འོག་ལ་ཕར་བཅར་ཐུབ་པ་ཡིན་ན་དངོས་གནས་དྲང་གནས་ཀྱི་ཅིག་ག་རེ་ཡིན་པ་ཡིན་ན་ད་དེ་འགྲིག་འགྲོ་གི་རེད་བསམ་བསམ་དེ་འདྲའི་གི་བསམ་བློ་ཀུན་སློང་ཟེར་ན་རེད། སེམས་པ་ཅིག་སྐྱེས་ནས་འདུག་སེ་བྱས་ནས་རང་དབང་ལུང་པའི་ནང་ལ་ཡར་སླེབས་པ་དེ་འདྲའི་ཅིག་འདུག་སེ་ཡིན་ཞུ་ཡ་ཅིག་དང་། ད་དེ་ང་ཚོ་རང་དབང་ལུང་པའི་ནང་ལ་འདུག་སེ་སླེབས་པའི་རྗེས་ལ་ཡ་ད་ང་རང་གི་བསམ་བློའི་ནང་ལ་དང་པོ་ཕར་ཚུར་ཡོང་དུས་རང་ནས་ཅིག་གི་ཕ་གི་ལ་སླེབས་ཚར་བའི་རྗེས་ལ་ད་སྐབས་དེ་དུས་ང་ཚོ་དེ་ཡ་བཙན་བྱོལ་སྒྲིག་འཛུགས་ཡོད་པ་དང་སློབ་གྲྭ་ལ་འགྲོ་ས་ཡོད་པ་དང་དེ་འདྲའི་གི་ད་གཞིས་ཆགས་རྒྱ་ཆེན་པོ་དང་ཅིག་སྒྲིག་འཛུགས་ཚགས་ཚུད་པ་དང་དེ་ཚོ་ཡོད་པ་གང་ཡང་ཤེས་ཀྱི་ཡོད་མ་རེད། ད་ཡིན་པ་ཡིན་ན་ཡང་རྒྱལ་བ་རིན་པོ་ཆེ་བཞུགས་ཡོད་རེད། རྒྱལ་བ་རིན་པོ་ཆེའི་འོག་ལ་ཡང་ཅིག་ད་བོད་པ་མང་པོ་ཞིག་ཡོད་རེད། རྒྱལ་བ་རིན་པོ་ཆེ་གི་ད་ཕ་གིའི་འཁྲིས་ལ་བཅར་ཐུབ་པ་ཡིན་ན་ཁོང་གིས་བཀའ་ག་རེ་གནང་བ་ཡིན་ན་ཡང་ད་འདི་དངོས་གནས་དྲང་གནས་ཀྱི་ངས་གང་ཡོང་ཅི་ཡོང་ཅིག་སྒྲུབ་ཀྱི་ཡིན། ད་གང་ཐུབ་ཅི་ཐུབ་ཅིག་སྒྲུབ་ཀྱི་ཡིན་ཨང་བསམ་ནས་འདུག་སེ་བྱས་ནས་འདུག་སེ་བཙན་བྱོལ་ལ་འདུག་སེ་སླེབས་པ་རེད། སླེབས་པའི་རྗེས་ལ་ཡང་ད་རྒྱལ་བ་རིན་པོ་ཆེ་འདུག་སེ་ཞལ་མཇལ་བྱུང་བ་རེད། ཨ་ནི་རྒྱལ་བ་རིན་པོ་ཆེ་ཞལ་མཇལ་ཞུས་པའི་ཉིན་མོ་དེ་ཡང་ཨ་ནི་ཅིག་གོང་ས་མཆོག་ག་རེ་གསུང་གི་འདུག་ཞུས་པ་ཡིན་ན། ཨ་ནི་ང་ཚོའི་ད་གཞོན་སྐྱེས་འདི་ལ་ཅིག་ཕྱག་མཛུབ་འདུག་སེ་བསྟན་གནང་ནས་ཁྱེད་རང་ཚོ་ཨ་ནི་སློབ་གྲྭ་ལ་འགྲོ་དགོས་རེད་ད་གསུང་གི་འདུག་གཞོན་སྐྱེས་ཚོ་ཡིན་གཅིག་མིན་གཅིག་སློབ་གྲྭ་ལ་འགྲོ་དགོས་རེད་ད་གསུང་གི་འདུག་ད་དེ་དུས་བཀའ་མོལ་བཀའ་སློབ་མང་པོ་ཞིག་གནང་སོང་། ཡིན་ན་ད་ངའི་སེམས་ནང་ལ་བརྟན་ཤོས་དང་དྲན་པ་མ་བརྗེད་པ་དེ་ད་སློབ་གྲྭ་ལ་འགྲོ་དགོས་རེད་ད་གསུང་ཡས་ཀྱི་བཀའ་སློབ་དེ་རེད། སྐབས་དེ་དུས་ང་རང་གིས་ད་བསམ་བློ་བཏང་མྱོང་། ད་ང་བོད་ནང་ལ་ལོ་བཅུ་གྲངས་ཤིག་སློབ་གྲྭ་ལ་འགྲོ་ཡིན། ད་སློབ་གྲྭ་ལ་འགྲོ་ཡག་གི་དུས་ཚོད་དེ་ཡོལ་བ་འདྲ་བོ་ཅིག་བྱས་སོང་། ད་ཅིག་དེ་འདུག་སེ་སླེབས་པ་རེད། ད་རྒྱལ་བ་རིན་པོ་ཆེ་ང་སློབ་གྲྭ་ལ་རྒྱུགས་སོང་ན་སློབ་གྲྭ་ག་འདྲ་ཅིག་ལ་བཏང་གི་ཡོད་ན། ག་རེ་སྦྱང་དགོས་ཡོད་ན། མ་འོངས་པ་ལ་ལས་ཀ་ག་རེ་བྱེད་དགོས་ཡོད་ན་ཅིག་ཡོད་ར། དེ་འདྲའི་གི་ད་སེམས་ནང་ལ་ག་ཚོད་ད་ཅིག་བསམ་ཚུལ་འདྲ་བོ་མང་པོ་ཅིག་ཡོང་གི་ཡོད། འདི་འདྲའི་ཅིག་གི་རྗེས་ལ་ཡ་འདུག་སེ་ད་ལོ་ཚད་དང་རྐྱེན་པས་འདུག་སེ་བྱས་ནས་སོ་ཁ་སློབ་གྲྭ་ལ་འདུག་སེ་བཏང་གནང་སོང་། སོ་ཁ་སློབ་གྲྭ་ལ་འདུག་སེ་སླེབས་དུས་ཙམ་པ་ཡ། ད་མ་གི་ལ་ཅིག་ཚོར་བ་མ་འདྲ་བ་ཅིག་ལ། སྔ་མ་ད་འདས་ཟིན་པའི་དུས་ཚོད་ལ་བྱུང་མ་མྱོང་བ་ཅིག་སོ་སོའི་གི་རྒྱལ་ཁབ་ཀྱི་ད་རྒྱལ་གླུ་བཏང་། སོ་སོའི་རྒྱལ་ཁབ་ཀྱི་རྒྱལ་དར་ཡ་གནམ་ལ་བསྒྲེངས། རུ་བསྒྲིགས། བོད་པ་རྐྱང་རྐྱང་འདུག་འཛོམས། དེ་འདྲའི་གི་ཅིག་ག་ཚོད་རེད། དེ་རིང་སླེབས་ན་སང་ཉིན་ཞོགས་ཀས་དེ་དེ་འདྲའི་གི་ད་མཛད་སྒོ་ཅིག་ཚོགས་ཡ་དང་དེ་འདྲའི་གི་ཅིག་མཛད་སྒོ་ཅིག་ནང་ལ་ཡ་སོ་སོ་དངོས་སུ་མཉམ་ཞུགས་བྱས་ཀྱི་ཅིག་ཚོར་སྣང་ཅིག་སྤྲད་ཡོད་རེད་བ། དེ་དངོས་གནས་དྲང་གནས་ཀྱི་ད་བཙན་བྱོལ་ལ་སླེབས་པའི་ཚོར་སྣང་གཏིང་ཟབ་ཤོས་ཤིག་ན་རེད། སོ་སོ་ད་དེར་སླེབས་ནས་ད་འགྲིག་ཤག་དངོས་གནས་དྲང་གནས་དེ་འདྲའི་ཅིག་ང་ལ་དེར་ཡོད་པ་དེ་ངས་ད་བར་དུ་ཧ་གོ་མ་སོང་བསམ་སོང་། དེ་འདྲའི་གི་ཚོར་བ་ཤུགས་ཆེན་པོ་ཅིག་སྐྱེ་ཡ་དང་། ཨ་ནི་དེའི་རྗེས་ནས་གཞི་ནས་ད་ཅིག་ག་རེ་ཟེར་དགོས་རེད། སློབ་གྲྭ་ཡོད་པ་དང་སྒྲིག་འཛུགས་ཡོད་པ་དང་གཞིས་ཆགས་ཡོད་པ་དང་ད་དེ་དེ་འདྲའི་ཅིག་དང་། ཨ་ནི་ང་ཚོ་གི་ད་རང་བཙན་རྩོད་ཡ་གི་སྲིད་བྱུས་རེད། ད་དེ་འདྲའི་ཅིག་སྲིད་བྱུས་མང་པོ་ཅིག་འདུག་ཡོད་པ་དང་། ད་ག་འདྲ་དེ་འདྲའི་གི་ད་ག་ལེ་ག་ལེ་ག་ལེ་བྱས་ནས་བཙན་བྱོལ་སྤྱི་ཚོགས་ལ་འདུག་སེ་བྱས་ནས་རྒྱུས་ལོན་བྱེད་ཡ་གི་འགོ་དེ་ས་ག་སློབ་གྲྭ་འདུག་སེ་བྱས་ནས་བཙུགས་པ་ཡིན་ཞུ་ཡ་གཅིག་དང་། ད་དེའི་རྗེས་ལ་ཡང་དངོས་གནས་དྲང་གནས་ཀྱི་སེམས་ནང་ལ་ཡང་རྒྱལ་ཞེན་དང་མི་རིགས་ཀྱི་ལ་རྒྱ་ཟེར་དེ་དངོས་གནས་སྔར་ལས་ལྷག་པའི་སྒོ་ནས་ཏོག་ཙམ་ཅིག་ཤུགས་ཆེ་རུ་འགྲོ་ནས། ག་རེ་ཟེར་དགོས་རེད། འདིའི་ནང་ལ་ཡང་རང་དབང་ལུང་པའི་ནང་ལ་ཡང་སོ་སོ་ད་རང་བཙན་རྩོད་ཀྱི་ཡིན་ཟེར་ན་རེད། དབུ་མའི་ལམ་ལ་འགྲོ་གི་ཡིན་ཟེར་ན་རེད། སྐད་ག་རེ་རྒྱབ་པ་ཡིན་ན་ད་གང་ལྟར་ཅིག་མང་གཙོའི་གི་ཁྲིམས་དང་མ་འགལ་བའི་ཐོག་ལ་དེ་ནི་སོ་སོ་ག་རེ་ཡིན་པ་ཡིན་ན་ཅིག་བྱས་ཆོག་ཡ་གི་དབང་ཆ་དེ་འདྲ་ཅིག་ཡོད་དུས་ཙམ་པ། ཨ་ནི་སྐབས་དེ་དུས་དངོས་གནས་དྲང་གནས་ག་རེ་ཟེར་དགོས་རེད། བོད་རང་བཙན་ཡིན་ཟེར་དེ་ཅིག་གི་སྐད་རྒྱབ་སྙིང་བྲོ་པོ་བཟོ་འདྲ་ཅིག་རེད་བ། འདི་སྐད་རྒྱབ་པ་ཡིན་ན་སེམས་ནང་ལ་བློ་བདེ་པོ་བཟོ་འདྲ་ཅིག་དམིགས་བསལ་གྱི་ད་ག་རེ་ཟེར་དགོས་རེད། ཚོར་བ་སླེབས་མཁན། དམིགས་བསལ་གྱི་ད་སོ་སོ་གི་མི་རིགས་དེ་དངོས་གནས་དྲང་གནས་ཀྱི་ད་ཅིག་རེ་བ་ཆེན་པོ་ཞིག་འདུག་བ་བསམ་སོང་། འདི་འདྲའི་གི་ཚོར་བ་སླེབས་ཡས་ཀྱི་ཁོར་ཡུག་དེ་འདྲའི་ཅིག་འདུག་སྐབས་དེ་དུས་ཡོད་རེད། དེ་ཡ་ད་ཅིག་བོད་ནས་སླེབས་ཚར་ཚུལ་ཡིན་དུས་བོད་ནང་ལ་བོད་རང་བཙན་ཡིན་ཟེར་སྐད་རྒྱབ་ས་ཡོད་མ་རེད་བ། ད་རྒྱ་གར་ལ་སླེབས་ཚར་ཚུལ་ལ་དེ་འདྲའི་གི་ད་སྐད་རྒྱབ་ས་གི་ཁོར་ཡུག་ཅིག་དང་དེ་འདྲའི་གི་ལས་འགུལ་སྤེལ་ས་ཅིག་ཁོར་ཡུག་ཅིག་ཡིན་དུས་དངོས་གནས་དྲང་གནས་སོ་སོའི་སེམས་ནང་ལ་ད་སེམས་ཤུགས་དང་ལྷག་བསམ་དེ་གི་ད་ཅིག་ཏོག་ཙམ་ཤུགས་ཆེ་རུ་འགྲོ་ཞིག་འགྲོ་ནས། ད་ངས་སློབ་གྲྭ་འདི་མིན་པར་སློབ་གྲྭ་གཞན་པ་ཅིག་ལ་འགྲོ་ནས་དངོས་གནས་དྲང་གནས་ཀྱི་དབྱིན་ཇི་དེ་གི་དེ་སྦྱངས། བཙན་བྱོལ་གྱི་ད་སྒྲིག་འཛུགས་དེའི་ནང་གི་ད་ཅིག་ཆ་ཚང་ལ་རྒྱུས་ལོན་བྱེད་ཀྱི་ཡང་འདུག་བསམ་ནས་དེ་འདྲའི་གི་བསམ་པ་ཅིག་ཐོག་ནས་འདུག་སེ་ས་ག་སློབ་གྲྭ་རྗེས་ལ་ཡ་ས་རཱ་མཐོ་སློབ་ལ་འདུག་སེ་ཕྱིན་པ་ཡིན། དེ་ཕྱིན་པའི་རྗེས་ལ་ཡ་མ་གི་ལ་ཨ་ནི་བོད་ཡིག་སྦྱང་ཡ་རེད། དབྱིན་ཇི་སྦྱང་ཡ་རེད། ད་འདི་གློག་ཀླད་སྦྱང་ཡ་རེད། ད་དེ་ནས་ད་ག་ལ་སོགས་པ་ད་ཅིག་གི་ང་ཚོའི་གི་ད་ལྟའི་གི་ནམ་ཞག་རྒྱུན་དུ་ད་བྱེད་བསྡད་ཡ་གི་གསུམ་བཅུའི་དུས་དྲན་རེད། ད་དེ་གའི་གི་ལས་འགུལ་ཟས་བཅད་ངོ་རྒོལ་རེད། ད་དེ་འདྲའི་གི་རིགས་མང་པོ་ཅིག་ལ་ད་མེད་ན་མ་གཏོགས་ཡོད་ཚད་ལ་གང་ལྟར་མཉམ་ཞུགས་བྱེད་ཡ་གི་འབད་བརྩོན་བྱེད་ཡ་ལ་མང་པོ་ཅིག་ལ་འདུག་སེ་བྱས་ནས་མཉམ་ཞུགས་བྱེད་ཡ་གི་ཨ་ནི་གོ་སྐབས་རག་བྱུང་། ད་ག་ནང་བཞིན་འདི་ལ་བབས་པའི་ད་ཅིག་སོ་སོ་རང་ལ་ཡ་ཚུར་ཉམས་མྱོང་རེད། མཐོང་ཐོས་མྱོང་གསུམ་དེ་དངོས་གནས་དྲང་གནས་མི་དམན་པ་ཅིག་བྱུང་ཟེར་ནས་ཞུ་ཡ་གཅིག་དང་། ད་དེའི་རྗེས་ལ་ཡ་ད་དེ་གའི་ས་རཱ་མཐོ་སློབ་ཐོན་པའི་རྗེས་ལ་ཡ་ད་དགེ་རྒན་ལས་ཀ་བྱས་པ་རེད། དགེ་རྒན་ལས་ཀ་བྱས། ད་དེ་ནས་ཅིག་དགེ་རྒན་ལས་ཀ་བྱེད་དུས་ཙམ་པ་ཡ་ག་རེ་ཟེར་དགོས་རེད། ཡང་སོ་སོ་རང་ནམ་རྒྱུན་ནས་ཅིག་གི་ཁོ་དེ་འདྲའི་ལ་ལས་འགུལ་དང་དེ་འདྲའི་ལ་ཡ་མཉམ་ཞུགས་བྱས་ལ་དབྱིངས་ཅིག་ཡོད་དུས་ཙམ་པ་གང་ལྟར་མུ་མཐུད་ནས་འདུག་སེ་མཉམ་ཞུགས་བྱས་ཡ་དང་། ཨ་ནི་ད་ཅིག་དགེ་རྒན་བྱས་པའི་ད་ལོ་གཅིག་གཉིས་ཀྱི་ནང་ལོགས་ལ་ཡ་བསམ་བློའི་ནང་ལ་ག་རེ་འཁོར་སོང་ཞུས་པ་ཡིན་ན། ད་དགེ་རྒན་དེ་གཅིག་པུ་བྱས་པ་ཡིན་པ་ཡིན་ན་ད་དམིགས་བསལ་གྱི་ཅིག་ག་རེ་ཟེར་དགོས་རེད། སོ་སོའི་གི་སེམས་ནང་གི་ཚོར་བ་ཡོད་པ་དེ་མར་ཕྱི་ལོགས་ལ་སྟོན་མ་ཐུབ་པ་འདྲ་ཞིག་ཡོང་གི་འདུག་སྤྱིར་བཏང་མི་རྩ་བའི་ད་མི་ག་རེ་ཟེར་རེད། མི་རིགས་ཀྱི་རིག་གནས་རེད། སློབ་མ་གསོ་སྐྱོང་བྱས་རེད། དེ་ཚོ་ལ་ཕན་གྱི་ཡོད་རེད་དེ། ཡིན་པ་ཡིན་ན་ཡང་ད་སོ་སོའི་སེམས་ནང་གི་ཚོར་བ་དེ་སྟོན་མི་ཐུབ་པ་ཞིག་དེ་འདྲའི་ཅིག་དེ་ག་རེ་ཟེར་རེད། བློ་མ་བདེ་བ་འདྲ་ཞིག་འདུག་དེ་སོང་ཙང་ད་ང་རང་གང་ལྟར་ཅིག་སྤྱི་ཚོགས་ཐོག་ལ་ཅིག་བྱེད་ཀྱི་ཡིན་བསམ་བསམ་རེད་བ། སོ་སོ་གི་ད་ཤེས་བྱ་དང་ཡོན་ཏན་ག་རེ་ཡིན་པ་འཇོན་ཐང་ག་རེ་དེ་བེད་སྤྱོད་བཏང་ནས་སོ་སོའི་ཚོར་བ་དེ་ཕྱི་ལོགས་ལ་མངོན་གྱི་ཡིན་བསམ་བསམ་ཞིག་སྟོན་ཐུབ་པ་བྱེད་ཀྱི་ཡིན་བསམ་བསམ་དེ་འདྲའི་གི་བསམ་བློ་ཅིག་འདུག་སེ་འཁོར་བྱུང་། དེ་འདྲའི་ཅིག་འཁོར་བའི་རྗེས་ལ་ཡ་རྡ་རམ་ས་ལ་འདུག་སེ་ཡོང་བ་ཡིན། རྡ་རམ་ས་ལ་ཡ་ད་མེག་ལོར་གྷན་ཇི་ཚོགས་པ་ལ་བསྡད་ནས་འདུག་སེ་བྱེད་དུས་ད་ང་རང་གི་ག་རེ་ཟེར་རེད། རྒྱ་སྐད་ཏོག་ཙམ་ཤེས་ཀྱི་ཡོད་རེད། རྒྱ་ཡིག་ཏོག་ཙམ་ཤེས་ཀྱི་ཡོད་རེད། ད་འདི་ཡི་འདུག་སེ་བྱས་ནས་ད་བེད་སྤྱོད་བཏང་ས་ཞིག་ཡོད་ན་མེད་ན་བསམ་ནས་ཁོར་ཡུག་ཕར་ཚུར་རྩད་གཅོད་བྱེད་དུས་ཙམ་པ་ཏག་ཏག་ཁོ་རང་དེ་རྒྱ་ཡིག་གི་ཐོག་ནས་ཨ་ནི་ཅིག་གི་བོད་ནང་གི་གནས་ཚུལ་དེ་ཚོ་ཞིབ་འཇུག་བྱས་རེད། ཨ་ནི་ང་ཚོའི་གི་དབུ་མའི་ལམ་ཕར་ངོ་སྤྲོད་བྱས་རེད། ད་ག་ནང་བཞིན་རྒྱལ་བ་རིན་པོ་ཆེའི་མཛད་འཕྲིན་ངོ་སྤྲོད་བྱས་རེད། དེ་འདྲའི་གི་ལས་ཁུངས་གཅིག་ལ་ཡ་ལས་བྱེད་དཀྱུས་མའི་ཐོག་ནས་འདུག་སེ་བྱས་ནས་འཛུལ་ཞུགས་བྱས་པ་ཡིན། ད་དེ་ལས་ཁུངས་འདིའི་ནང་ལ་ཡ་འདུག་བྱས་ནས་ད་ཁྱོན་བསྡོམས་ལོ་6་ཙམ་ཞིག་འདུག་བྱས་ལས་ཀ་བྱས་པ་ཡིན། དེའི་ལས་ཀ་བྱས་པའི་བརྒྱུད་རིམ་ནང་ལ་ཡ་ལས་བྱེད་དཀྱུས་མ་ནས་བྱས་ནས་མཐའ་མ་འདུག་ཟེར་གི་འགན་འཛིན་བར་དུ་འདུག་བརྒྱུད་རིམ་ཆ་ཚང་ཅིག་འདུག་ཡ་འགྲོ་ཐུབ་པ་བྱུང་སོང་། ཨ་ནི་དེ་དམིགས་བསལ་གྱི་ད་ང་ག་ཚོད་རེད། འགན་འཛིན་ད་ལོ་2་ལྷག་ཙམ་ཞིག་འགན་འཛིན་ངས་བྱས་པ་རེད། ད་དེའི་ནང་ལོགས་ལ་ཡ་ཅིག་སོ་སོའི་ངོས་ནས་ད་བོད་ནང་གི་གནས་སྟངས་རེད་བ། དེ་ཚོ་ཞིབ་འཇུག་བྱས་ནས་འབྲེལ་ཡོད་ཀྱི་ལས་ཁུངས་ང་ཚོ་ད་བདེ་སྲུང་རེད། ཕྱི་འབྲེལ་རེད། དེ་ཚོ་ལ་ཕུལ་ཡ་དང་། ཨ་ནི་ད་ག་ནང་བཞིན་ང་ཚོའི་གི་རྒྱལ་བ་རིན་པོ་ཆེ་གི་མཛད་རྣམ་དེ་གས་དེ་ད་ཅིག་རྒྱ་ཡིག་ལ་ཚུར་བསྒྱུར་བ་ཡོད་རེད། ཨ་ནི་ག་རེ་ཟེར་རེད། ཡང་དེ་མིན་པ་དབྱིན་ཇི་ལ་ཡོད་པ་དེ་འདྲས་ཡོད། དེ་འདྲས་གི་ད་ཅིག་ཚང་མ་ལོ་ཕར་དྲ་རྒྱ་བརྒྱུད་ནས་ཨ་ནི་རྒྱ་ནག་མི་མང་ལ་ངོ་སྤྲོད་བྱེད་ཡ། ཨ་ནི་དམིགས་བསལ་གྱི་ད་དབུ་མའི་ལམ་གྱི་ཐོག་ལ་ཅིག་ག་རེ་ཟེར་རེད། དོ་སྣང་འདྲ་བོ་ཞིག་སྤྲད་ནས་ད་དབུ་མའི་ལམ་གྱི་དེ་གི་དངོས་གནས་དྲང་གནས་དེ་གི་ང་ཚོ་བོད་རྒྱ་གཉིས་བར་ལ་ཡ་དཀའ་རྙོག་སེལ་ཡ་ལ་དེའི་ཏན་ཏན་ནུས་པ་ཞིག་ཐོན་ཐུབ་ས་རེད་བསམ་པའི་ཡིད་ཆེས་དང་ངེས་ཤེས་རྙེད་པའི་ཐོག་ནས་ཡ་རྒྱ་མི་ལ་ཡ་འདུག་སེ་བྱས་ནས་ངོ་སྤྲོད་ཤུགས་ཆེན་པོ་ཅིག་འདུག་སེ་བྱེད་ཡ་བྱུང་སོང་། འདི་འདྲའི་གི་ཐོག་ནས་ཅིག་སོ་སོ་རང་ལ་ཅིག་ཉམས་མྱོང་རག་ཡས་དེ་ད་སྔ་མ་དང་མི་འདྲ་བ་ཅིག་རྒྱ་ཆེ་རུ་འགྲོ་ཡ། རྒྱལ་སྤྱིའི་གི་ཐོག་ནས་ཅིག་གི་བོད་པ་ལ་ལྟ་སྟངས་ག་འདྲས་འདུག་ལྷག་པར་དུ་རྒྱ་མིའི་གི་ཐོག་ནས་ང་ཚོའི་བོད་པ་ལ་ཡ་ལྟ་སྟངས་ག་འདྲས་འདུག་རྒྱ་མིའི་གི་ཐོག་ནས་ང་ཚོའི་གི་ད་ཅིག་གི་གདུང་སེམས་མཉམ་སྐྱེད་བྱེད་མཁན་ག་ཚོད་འདུག་ང་ཚོའི་གི་ལས་འགུལ་ནང་ལ་ཆ་ཤས་ལེན་མཁན་ག་ཚོད་འདུག་རེད་བ། ད་ག་ནང་བཞིན་ལྷག་ག་སོ་རེད། ད་རྒྱ་ནག་ནང་ལོགས་ལ་ཡ་རྒྱ་མི་དེ་ཚོ་གིས་ང་ཚོར་གདུང་སེམས་མཉམ་སྐྱེད་ག་ཚོད་བྱེད་ཀྱི་འདུག་དབུ་མའི་ལམ་དེ་ཧ་གོ་བ་ཡིན་ན་ཁོ་ཚོས་གིས་ང་ཚོ་ལ་རྣམ་འགྱུར་ག་འདྲ་ཞིག་བསྟན་གྱི་འདུག་དེ་འདྲའི་གི་ཐོག་ལ་ཡ་ང་རང་ལ་ག་རེ་ཟེར་རེད། སྔར་དང་མི་འདྲ་བའི་ཉམས་མྱོང་ཕུན་སུམ་ཚོགས་པོ་གཅིག་དང་། སྤྱིར་བཏང་གི་ད་བཙན་བྱོལ་ནང་ལ་མི་བོད་ནང་གི་གནས་སྟངས་དང་དེ་ཚོ་ཞིབ་འཇུག་བྱེད་མཁན་དང་མང་པོ་ཅིག་ཡོད་རེད་དེ། ཡིན་པ་ཡིན་ན་ཡང་རྒྱ་ནག་ནང་ལོགས་ཀྱི་རྒྱ་མིའི་མི་མང་གིས་ང་ཚོའི་བོད་ལ་འཛིན་པའི་བསམ་བློ་དེ་ག་འདྲས་ཅིག་ཡོད་མེད་དེ་ང་རང་གི་ངོས་ནས་ད་ཅིག་ག་རེ་ཟེར་རེད། ད་བཙན་བྱོལ་ནང་ལ་ཡོད་པའི་མི་མང་པོ་ཅིག་གི་ནང་ནས་ང་རང་ད་ཅིག་ཤེས་ཚད་དེ་དམན་པ་མེད་བསམ་བསམ་ཅིག་དང་སྡུག་པ་མེད་བསམ་བསམ་དེ་འདྲས་ཀྱི་ཨ་ནི་སྤོབས་པ་ཡོད་པ་ཅིག་འདུག་ཟེར་ནས་བྱུང་སོང་ཞུ་ཡ་ཅིག་དང་། འདི་འདྲའི་ཞུ་ཡ་གཅིག་དང་། ད་དེའི་རྗེས་ལ་ཡང་དེ་གའི་ག་རེ་ཟེར་རེད། སོ་སོ་ཡང་རྩོམ་ཡིག་འདྲ་པོ་བྲིས་ནས་ང་ཚོ་བོད་ནང་གི་གནས་སྟངས་ལ་ཡང་དྲི་བ་དྲིས་ལན་ཟེར་ན་རེད། ད་གང་ལྟར་དེ་འདྲའི་ལ་ཡང་ལན་འདེབས་བྱེད་ཡ་གི་འགྲན་བསྡུར་འདྲ་པོ་ཅིག་གི་ནང་ལ་ཡང་ང་རང་འཛུལ་ཞུགས་བྱེད་ཐུབ་པ་བྱུང་ནས། འདི་འདྲའི་ནང་ལ་ཡང་འདུག་བྱས་ནས་ང་རང་གི་ལན་བརྒྱབ་པ་དེ་གའི་དེ་ལ་ཨ་ནི་རྔན་པ་ཐོབ་པ་དེ་འདྲའི་ཡང་བྱུང་སོང་ཞུ་ཡ་གཅིག་དང་། ད་ག་ནང་བཞིན་ད་ཅིག་ཐའེ་ཝན་དོ་བ་ལ་ཡང་འགྲོ་ནས་རྒྱ་མི་རྒྱ་ནག་ནང་ལོགས་ནས་ཅིག་གི་ཕྱི་ལོགས་ལ་ཕེབས་པའི་རྒྱ་མི་ད་ཆབ་སྲིད་པ་རེད། རྩོམ་པ་པོ་རེད། དེ་འདྲའི་གི་མི་སྣ་མང་པོ་ཅིག་དང་འདུག་ཉི་མ་10་ཚོད་ཅིག་བར་དུ་ལ་ཡ་བགྲོ་གླེང་བྱེད་ཡ་གི་དེ་འདྲའི་གི་ཨ་ནི་གོ་སྐབས་རག་མྱོང་ཡོད་ཞུ་ཡ་གཅིག་དང་། དུས་དང་རྣམ་པ་ཀུན་ཏུ་ཨ་ནི་ནམ་ཅིག་དེ་ད་སོ་སོ་རང་གི་ཅིག་དཔལ་འབྱོར་བསགས་ཡ་དང་སོ་སོ་རང་གི་མི་ཚེ་ལ་བསམ་བློ་ག་རེ་ཟེར་རེད། མདུན་ལ་བསམ་བློ་མ་བཏང་བ་སྤྱི་པ་གི་ཅིག་ལས་དོན་གཅིག་ལ་ཡ་སོ་སོའི་གི་ད་རྣམ་དཔྱོད་རེད། སོ་སོའི་གི་གང་ལྟར་ན་གཞོན་དུས་ཚོད་དེ་བློས་གཏོང་ཐུབ་པ་ཡིན་ན་ཏན་ཏན་བླ་མའི་བཀའ་ཡིན་ན་དེ་འགྲུབ་ཀྱི་རེད་ལ། ཕ་མའི་དྲིན་ལན་ཡིན་ན་དེ་འཁྱེར་གྱི་རེད་བསམ་བསམ་དེ་འདྲའི་གི་ཀུན་སློང་ཅིག་གི་ཐོག་ནས་འདུག་སེ་བྱས་ནས་ད་བར་དུ་ག་རེ་ཟེར་རེད། ད་སྤྱི་ཚོགས་ལ་ཡ་ཞབས་ཕྱི་ཞུ་ཡ་གི་གོ་སྐབས་རག་སོང་ལ། ཨ་ནི་ད་ལྟ་ཡང་ཞུ་བཞིན་པ་ཡིན། ཨ་ནི་མ་འོངས་པ་ལ་ཡིན་པ་ཡིན་ན་ཡང་ག་རེ་ཟེར་རེད། ཅིག་གི་ཞུ་གི་ཡིན་ཟེར་ནས་ཞུ་ཡ་འདུག་སེ་ཡིན། གཉིས་པ་དེ་ལ་ད་སོ་སོའི་གི་ཆབ་སྲིད་ཀྱི་ལྟ་བ་ལངས་ཕྱོགས་ཀྱི་སྐོར་ལ་འདུག་སེ་བྱས་ནས་མདོར་བསྡུས་ཅིག་ཞུས་པ་ཡིན་ན། ད་འདི་རེད་ལ། ང་ཚོའི་གི་ངས་དེ་དེ་རིང་སོ་སོ་ངོ་སྤྲོད་བྱས་པའི་རྗེས་ལ་ཡ་ཆབ་སྲིད་ཀྱི་ལྟ་བ་ལངས་ཕྱོགས་དེ་སྔོན་ལ་ཞུ་དགོས་ཡ་དེ་དེ་ཡིན། ད་ང་རང་ཚོའི་གི་ལུང་པ་དེ་མི་གཞན་གྱིས་འཕྲོག་རེད་བ། ང་རང་ཚོའི་ལུང་པ་ནང་ལ་མ་བོས་ཀྱི་མགྲོན་པོ་གཞན་པ་ཅིག་སླེབས་ནས་དེ་ཚོ་གིས་ང་ཚོ་ཨ་ནི་ག་རེ་ཟེར་རེད། ཧམ་པ་དང་དྲང་པོ་མ་ཡིན་པ་དང་དྲག་ཤུགས་ལ་བརྟེན་ནས་འདུག་སེ་བྱས་ནས་ང་ཚོ་ཕུད་པ་རེད། ཨ་ནི་ང་ཚོ་འདུག་སེ་བྱས་ནས་ཡ་མི་གཞན་གྱི་ལུང་པ་ལ་ཡ་འདུག་སེ་བྱས་ནས་སྐྱབས་བཅོལ་ལ་འགྲོ་དགོས་བྱུང་བ་རེད། ད་སྐྱབས་བཅོལ་ལ་ཡོང་དགོས་ཡ་དེ་ཡ་ང་ཚོ་ཅིག་ག་རེ་ཟེར་རེད། དཔལ་འབྱོར་གྱི་གནས་སྟངས་སྐྱོ་དྲགས་པ་དང་རང་བྱུང་གི་གོད་ཆག་བྱུང་བ་འདི་འདྲའི་གི་ཐོག་ནས་སྐྱབས་བཅོལ་ལ་སླེབས་པ་ཅིག་མ་རེད་བ། དེ་ཡིན་དུས་རྒྱ་ནག་གུང་ཁྲན་ཏང་གིས་ད་ཅིག་གི་ག་རེ་ཟེར་རེད། བཙན་བཟུང་བྱས་པ་དང་ནོར་འཁྲུལ་ཅན་གྱི་སྲིད་བྱུས་ལག་བསྟར་བྱས་པ་ལ་བརྟེན་ནས་འདི་ང་ཚོ་གིས་ད་བཟོད་སྒོམ་དང་འདི་ང་ཚོ་གིས་གདོང་ལེན་བྱེད་མ་ཐུབ་པ་ལ་བརྟེན་ནས་འདུག་སེ་བྱས་ནས་ང་ཚོ་སྐྱབས་བཅོལ་ལ་འདུག་སེ་སླེབས་པ་རེད། ད་སྐྱབས་བཅོལ་སླེབས་པ་འདི་ཡང་ང་ཚོ་ཆབ་སྲིད་ཀྱི་སྐྱབས་བཅོལ་བ་ཅིག་འདུག་སེ་ཆགས་ཀྱི་ཡོད་རེད། དེ་འདྲ་ཡིན་དུས། ཆབ་སྲིད་ཀྱི་འཐབ་རྩོད་ཁྲོད་ནས་ཨ་ནི་མི་རིགས་ཀྱི་རྩ་དོན་རྩོད་མཁན་གྱི་དེ་འདྲའི་གི་ད་གང་ལྟར་ཅིག་མི་རིགས་ཅིག་ཆགས་བསྡད་ཡོད་རེད། འདི་ཡིན་དུས་ང་ཚོའི་གི་ད་དེ་འདྲའི་གི་སྤྱི་ཚོགས་ནང་ལ་ཡང་མི་མང་གི་འགོ་ཁྲིད་བྱེད་ཀྱི་ཡིན་ཟེར་མཁན་དང་མི་མང་གི་ད་སྣེ་ཁྲིད་ཀྱི་ཡིན། མི་མང་གི་མདུན་ལ་ཐོན་གྱི་ཡིན། ངས་དམིགས་བསལ་གྱི་སྤྱི་པའི་ཐོག་ལ་ད་ལས་ཀ་བྱེད་ཀྱི་ཡིན་ཟེར་མཁན་མི་སུ་ཅིག་ཡིན་པ་ཡིན་ན་ཡང་། སོ་སོའི་གི་ངོས་ནས་ཆབ་སྲིད་ཀྱི་ལྟ་བ་ལངས་ཕྱོགས་ག་འདྲ་ཅིག་བཟུང་གི་ཡོད་མེད་ལ་མ་ལྟོས་པར། ག་རེ་བཟུང་གི་ཡོད་པ་ཡིན་ན་ཡང་ གང་ལྟར་ལྟ་བ་ག་རེ་བཟུང་གི་ཡོད་པ་འདི་མི་མང་ལ་ཡ་ཅིག་གསལ་པོ་གི་ཐོག་ནས་ཕྱི་གསལ་ནང་གསལ་གི་ཐོག་ནས་འགྲེལ་བཤད་རྒྱག་དགོས་པ་འདི་ཧ་ཅང་གི་ག་རེ་ཟེར་དགོས་རེད། གནད་འགག་ཆེན་པོ་ཞིག་ཆགས་ཡོད་རེད་བསམ་པ་འདུག་སེ་དྲན་གྱི་ཡོད། དེ་སོང་ཙང་ང་རང་གིས་ད་ཅིག་ཆབ་སྲིད་ཀྱི་ལྟ་བ་ལངས་ཕྱོགས་དེ་འདུག་སེ་བྱས་ནས་སྔོན་ལ་ཞུས་ན་བསམ་པ་དེ་འདྲ་ཅིག་འདུག་སེ་དྲན་སོང་། ད་ལྟའི་ཆ་ལ་ཡ་འདུག་སེ་བྱས་ནས་ང་ཚོའི་གི་ད་བོད་པའི་གི་རྩ་དོན་རྩོད་ཡ་གི་ཐབས་ལམ་འདྲ་བོ་དེ་གཉིས་ཆེན་པོ་གཉིས་འདུག་སེ་ཆགས་བསྡད་འདུག་བསམ་པ་འདུག་སེ་དྲན་གྱི་ཡོད། གཅིག་དེ་ད་ང་ཚོ་བོད་གཞུང་མང་གཉིས་ཀྱིས་གཏན་ལ་ཕབ་པའི་དབུ་མའི་ལམ་གྱི་སྲིད་བྱུས་དང་། ཨ་ནི་གཞན་པ་དེ་ད་ང་ཚོ་ལོ་རྒྱུས་ཀྱི་ཐོག་ནས་རང་ཆས་སུ་ཡོད་པའི་རང་བཙན་རྩོད་ཡ་གི་ལམ་ཁ་དེ་གཉིས་འདུག་སེ་ཆགས་བསྡད་ཡོད་བསམ་པ་འདུག་སེ་དྲན་གྱི་འདུག་དེ་སོང་ཙང་ད་རང་བཙན་རྩོད་མཁན་ལ་ཆ་བཞག་པ་འདྲ་བྱས་ན་ཁོ་ག་རེ་ཟེར་དགོས་རེད། 59་ཡན་གྱི་ཡན་དེ་ང་ཚོ་བོད་པ་རང་བཙན་རེད། ང་ཚོ་རྒྱལ་ཁབ་ཅིག་ལ་ཚང་དགོས་ཡ་གི་ད་དམག་དཔུང་རེད། སོ་སོའི་རྒྱལ་ཁབ་ཀྱི་རྒྱལ་དར་རེད། མི་མང་རེད། ས་ཁོངས་རང་བདག་རེད། སྲིད་དབང་གཅིག་གྱུར་དེ་གའི་ཆ་ཚང་ཅིག་ཚང་ཡིན་བསྡད་ཡོད་རེད་བ། དེ་ཡིན་དུས་ཁོ་ལོ་རྒྱུས་ཀྱི་ཐོབ་ཐང་རྩོད་ཀྱི་ཡོད་རེད། ལོ་རྒྱུས་ཀྱི་ཐོབ་ཐང་རྩོད་ཆོག་གི་རེད་ལ་ཐོབ་ཐང་རྩོད་དགོས་ཀྱི་ལས་འགན་ཡོད་རེད། འདི་ཞུ་ཡ་གཅིག་དང་། འདི་ཞུ་ཡ་གཅིག་དང་། ཨ་ནི་དབུ་མའི་ལམ་གྱི་སྲིད་བྱུས་ལ་ཆ་བཞག་པ་རེད་ཟེར་ན་ད་ལྟའི་གི་དུས་རབས་འདིའི་ནང་ལ་ཡ་ད་ང་ཚོ་༸གོང་ས་༸སྐྱབས་མགོན་རིན་པོ་ཆེ་གཙོ་བྱས་པའི་ད་འཛམ་གླིང་ནང་གི་བསམ་བློ་བ་རེད། མི་མཁས་པ་རེད། དེ་གས་དེ་ལམ་སྟོན་ག་རེ་གནང་གི་ཡོད་རེད་ཞུས་པ་ཡིན་ན། ད་ལྟའི་གི་དུས་རབས་21་འདིའི་ནང་ལོགས་ལ་ཡ་འགྲོ་བ་མིའི་གི་ནང་ལ་ཡ་དཀའ་ངལ་ག་རེ་ཅིག་ཡོད་པ་ཡིན་ན་ཡང་ཚང་མ་ལོག་ཨ་ནི་ཅིག་གི་ཕན་ཚུན་བགྲོ་གླེང་གི་སྒོ་ནས་སེལ་དགོས་ཀྱི་རེད། རེད་བ། ད་ག་འདྲ་འཚེ་བ་མེད་པའི་ཐོག་ནས་འདུག་སེ་བྱས་ནས། ཐབས་ལམ་གྱི་ཐོག་ནས་བོད་མིའི་རིགས་ཀྱི་དཀའ་རྙོག་དེ་སེལ་དགོས་ཀྱི་རེད་ཟེར་ནས་འདུག་སེ་བཀའ་གནང་གི་ཡོད་རེད། དེ་ཡིན་པ་སོང་ཙང་ང་ཚོའི་གི་དབུ་མའི་ལམ་འདི་ཡང་ག་རེ་ཟེར་དགོས་རེད། དུས་རབས་དང་འཚམ་པའི་སྲིད་བྱུས་ཅིག་དང་། ཨ་ནི་ང་ཚོའི་གི་ད་བླ་ན་མེད་པའི་དབུ་ཁྲིད་དེའི་གི་ད་ཅིག་གི་ལམ་སྟོན་གནང་བཞག་པ་ཅིག་འོ་དེ་འདྲའི་ཅིག་གི་དེ་ལ་ང་རང་གི་ངོས་འཛིན་བྱེད་ཀྱི་ཡོད་ལ། དབུ་མའི་ལམ་གྱི་ཐོག་ནས་རྒྱ་བོད་བར་གྱི་དཀའ་ངལ་དེ་སེལ་གྱི་རེད་བསམ་པའི་ཡིད་ཆེས་ཡང་བྱེད་ཀྱི་ཡོད་ལ། འདིའི་ཐོག་ལ་ཡང་ཅིག་ང་རང་གི་ངོས་ནས་ཆ་བཞག་པ་འདྲ་ན་ངེས་ཤེས་བརྟན་པོ་ཡོད་པ་ཅིག་ཡིད་ཆེས་གཙང་མ་བྱེད་མཁན་ཅིག་འདུག་ཡིན་ཞེས་ཞུ་ཡ་གཅིག་དང་། ད་ང་རང་གི་ངོས་ནས་ཆབ་སྲིད་ཀྱི་ག་རེ་ཟེར་དགོས་རེད། ལྟ་བ་ལངས་ཕྱོགས་ཟེར་ན་ག་རེ་གང་ལྟར་ཆབ་སྲིད་ཀྱི་ལམ་ཁ་དེ་དབུ་མའི་ལམ་གྱི་ཐོག་ལ་ཡང་ཅིག་ཤར་བསྐྱོད་བྱེད་མཁན་ཅིག་ཆགས་ཡོད་ཟེར་ནས་ད་འདུག་སེ་བྱས་ནས་མདོར་བསྡུས་ཅིག་འདི་གམ་ཞུ་ཡ་ཡིན། གསུམ་པ་འདི་དབུས་གཙང་པའི་གཞུང་སེམས་དང་དད་སེམས་ཟེར་དེ་ཡིན། ད་འདི་ཞུ་དགོས་ཡ་དེ་ཡ་ག་རེ་ཡིན་ཞུས་པ་ཡིན་ན། དྲ་རྒྱ་འདིའི་གི་ནང་ལ་ཞུགས་པའི་གི་ད་མི་མང་ཆེ་བ་ཅིག་ང་ཚོ་དབུས་གཙང་པ་ཡིན་དུས། ངས་དེ་རིང་འདུག་སེ་བྱས་ནས་ད་ག་འདྲ་མང་བ་དེ་གཙོ་ཆེ་བ་ལ་སོང་ནས་འདུག་སེ་བྱས་ནས་ད་དབུས་གཙང་པའི་གཞུང་སེམས་དང་དད་སེམས་དེ་འདྲའི་སྐོར་ལ་ཡ་འདུག་སེ་བྱས་ནས་མདོར་བསྡུས་ཅིག་ཞུ་ན་བསམ་པ་འདུག་སེ་དྲན་སོང་། དེ་རིང་འདུག་སེ་བྱས་ནས་ད་ངས་དེ་དབུས་གཙང་པའི་དེ་གཞུང་སེམས་དང་དད་སེམས་ཟེར་ཞུ་དགོས་ཡ་དེ་དམིགས་ཡུལ་གཙོ་བོ་འདྲ་བོ་དེ། ད་ལྟ་ང་ཚོའི་སྤྱི་ཚོགས་ཀྱི་ནང་ལ་ཡ་མི་ཁ་ཤས་ཀྱིས་ག་རེ་ཟེར་དགོས་རེད། དོན་དངོས་ཀྱི་ལོ་རྒྱུས་མ་ཤེས་པ་དང་། དོན་དངོས་ཀྱི་གནས་སྟངས་ལ་ཡ་བསམ་བློ་མ་བཏང་བ་བྱས་བྱས་དབུས་གཙང་པའི་མི་ལ་ཡ་ཅིག་ག་རེ་ཟེར་དགོས་རེད། དེ་ཚོ་ག་རེ་ཟེར་ན་རེད། གང་ལྟར་ཅིག་མཐོང་སྣང་མ་འདོད་ཟེར་ན་རེད། གང་ལྟར་དམའ་འབེབས་བཏང་འདོད་ཟེར་ན་རེད། ག་འདྲའི་དེ་འདྲའི་གི་ཐོག་ནས་དབུས་གཙང་པ་དེ་འདི་གའི་དེ་ཀླད་སྟོང་པ་རེད་ཟེར་ཡ་འདྲ་བོ་དང་། དབུས་གཙང་དེ་ད་ག་ནང་བཞིན་དབུས་གཙང་པ་ཡིན་པ་ཡིན་ན་ཡང་སོ་སོ་ག་རེ་ཟེར་དགོས་རེད། ཅིག་ཀླད་སྟོང་པ་རེད་བསམ་བསམ་གི་མ་སྤོབས་པ་མེད་པ་དང་ཅིག་འདི་འདྲའི་གི་ད་ཅིག་དབུས་གཙང་པ་ཟེར་དུས་སོ་སོ་དབུས་གཙང་ལ་ཡ་ཞེན་ཁོག་དང་བརྩེ་བ་ལ་རྒྱ་འདི་ག་དེ་ཏོག་ཙམ་མ་ག་རེ་ཟེར་དགོས་རེད། ཉམས་འགྲོ་མཁན་བཟོ་འདྲ་ཅིག་འདི་འདྲའི་གི་ངས་འདུག་སེ་གང་ལྟར་འདི་འདྲའི་ཅིག་མཐོང་གི་ཡོད། དེ་སོང་ཙང་ངས་དེ་རིང་དབུས་གཙང་པ་ཟེར་ཏེ་དབུས་གཙང་པའི་གཞུང་སེམས་དང་དད་སེམས་ཞུ་དགོས་ཡ་གི་དམིགས་ཡུལ་གཙོ་བོ་ཅིག་འདི་ཡིན་ལ། ཨ་ནི་འདི་ལས་ལྷག་པ་གི་ད་ངས་ག་རེ་དེ་རིང་གི་དམིགས་ཡུལ་གཙོ་བོ་གཙོ་བོའི་ནང་གི་གཙོ་བོ་དེ་ག་རེ་ཡིན་ཞུས་པ་ཡིན་ན། ང་ཚོའི་གི་ད་ཅིག་གི་དབུས་གཙང་པའི་སྐུ་དྲག་ཟེར་དུས་རེད་བ། དབུས་གཙང་པའི་སྐུ་དྲག་ཟེར་དུས་སྐུ་དྲག་གི་སྐབས་ཀྱི་དེ་ལ་ཡ། སྐབས་དེ་དུས་ཀྱི་སྤྱི་ཚོགས་འདི་མུན་ནག་ཡིན་པ་དང་གདུག་རྩུབ་ཡིན་པ། ཨ་ནི་སྐུ་དྲག་དེ་ཚོ་གིས་རྒྱལ་ཁབ་བཙོང་བ་རེད་ཟེར་ཡ་འདྲ་བོ་དང་། སྐུ་དྲག་མེད་ན་ང་ཚོ་བོད་པ་དེ་འདི་འདྲ་ཆགས་ཀྱི་མ་རེད་ཟེར་ཡ་འདྲ་བོ། དེ་འདྲའི་གི་ད་སྤྱི་ཚོགས་ཀྱི་ཐོག་ལ་ཡ་ག་རེ་ཟེར་དགོས་རེད། ཅིག་དོན་དངོས་ཀྱི་གནས་ཚུལ་དང་མ་མཐུན་པའི་སྐད་ཆ་མང་པོ་ཞིག་ཁྱབ་ཡོང་གི་ཡོད་པ་དེ་ཚོ་ངས་ནམ་རྒྱུན་རང་ནས་དངོས་གནས་ག་རེ་ཟེར་དགོས་རེད། དེ་གི་འདི་གི་འདི་འགྲིག་མི་འདུག་བསམ་བསམ་ཞིག་དྲན་གྱི་ཡོད་ལ། ངས་འདི་གི་འདི་ལ་ག་རེ་ཡིན་པ་ཡིན་ན་གང་ལྟར་འདི་འགྲེལ་བཤད་ཅིག་རྒྱག་དགོས་འདུག་བསམ་པ་འདུག་དྲན་གྱི་འདུག་དེ་སོང་ཙང་ང་རང་གི་ངོས་ནས་དེ་རིང་གང་ཤེས་པ་དང་གང་དྲན་པ་དེ་འདུག་བྱས་ནས་དབུས་གཙང་གི་གཞུང་སེམས་དང་དད་སེམས་ཀྱི་སྐོར་ལ་ཞུ་གི་ཡིན་ཟེར་ནས་ཞུ་ཡ་དེ་ཡིན། ད་འདི་ཡང་ང་ཚོས་ད་འདི་ནས་མཚམས་དང་ཚིག་ཅིག་བཟུང་ནས་འདུག་བྱས་ནས་ཞུས་པ་ཡིན་ན། ད་ང་ཚོ་ཅིག 1935་ལོ་ནས་ད་བར་2016་གི་བར་དུ། དེའི་བར་ལ་ཡ་དབུས་གཙང་གི་གཞུང་སེམས་དང་དད་སེམས་དེ་ག་འདྲས་སེ་ཡོད་རེད་ཟེར་ནས་ད་ཅིག་གནད་དོན་ཁ་ཤས་ཅིག་གི་ངོས་ནས་འདུག་སེ་དཔེ་མཚོན་ཙམ་ཞིག་ཞུས་པ་ཡིན་ན། 1935་གི་ལོ་ལ་ཡ་ཅིག་ད་ལྟའི་གི་ང་ཚོའི་གི་ འཛམ་གླིང་ནང་ལ་ཡ་མཚན་སྙན་གྲགས་རྒྱས་བཞིན་པ། འཛམ་གླིང་གི་ཞི་བདེའི་དེད་དཔོན་གྱི་མཚན་སྙན་གསོལ་ཐུབ་པ། འཛམ་གླིང་གི་ད་ཅིག་གི་རྒྱལ་ཁབ་མང་པོ་ཅིག་གིས་ད་ག་རེ་ཟེར་དགོས་རེད། དད་མོས་དང་དགའ་གུས་བྱེད་ཀྱི་ཡོད་པ། རྒྱལ་ཁབ་མང་པོ་ཅིག་གིས་ད་རྦད་དེ་གོང་དུ་བཀུར་གྱི་ཡོད་པ། དེ་འདྲའི་གི་ད་ཅིག་དབུ་ཁྲིད་ཅིག་དང་། ཨ་ནི་ང་ཚོའི་གི་བོད་མི་རིགས་འདི་ལ་ཡ་ཅིག་དཔྲལ་བའི་མིག་དང་ཁོག་པའི་སྙིང་ལྟ་བུ། ཁོང་ལས་ལྷག་པ་ཅིག་མེད་པ། ཨ་ནི་གོང་ས་རྒྱལ་བ་རིན་པོ་ཆེ་སྐུ་ཕྲེང་14་པ་འདི་ཉིད། སྐུ་ཕྲེང་14་པ་ཆེན་པོ་མཆོག་འདི་ཉིད་ཨ་ནི་ཅིག་ག་རེ་ཟེར་དགོས་རེད། དང་པོའི་གི་ད་ཅིག་གི་ཡང་སྲིད་ངོས་འཛིན་གནང་དུས་སྐབས་ལ་ཡ། ག་རེ་ཟེར་དགོས་རེད། ཡང་སྲིད་ངོས་འཛིན་གནང་དུས་སྐབས་ལ་ཡ་ད་ལྟའི་གི་ང་ཚོའི་གི་འདི། ཚོགས་སྡེ་འདྲ་མིན་གྱི་མི་སྣ་མཉམ་འཛོམས་ཟེར་ཡ་དང་འཐུས་མི་ཟེར་ཡ་དང་དེ་འདྲས་ཀྱི་ཅིག་གི་མི་གང་དགོས་ཅིག་ཡོད་མ་རེད། སྐབས་དེ་དུས་ཙམ་པ་ཡ་ཅིག་ང་ཚོའི་གི་དབུས་གཙང་པའི་སྐུ་དྲག་དེ་གས་དེ་གི་ཅིག་སྐུ་དྲག་དེ་གས་དེ་གི་སྙིང་སྟོབས་དང་ལངས་ཕྱོགས་བརྟན་པོ། ལྷག་བསམ་དང་ལ་རྒྱ་ཞེ་པོ། དད་སེམས་དང་ཅིག་ག་རེ་ཟེར་དགོས་རེད། གཞུང་སེམས་གཡོ་མེད་པའི་ཅིག་ཐོག་ནས་ད་ཅིག་ཕྱི་ནང་གསང་གསུམ་གྱི་ལས་དོན་ལ་འགལ་རྐྱེན་བར་ཆད་ཕྲ་མོ་ཙམ་ཡང་མ་བྱུང་བ་འདུག་ཟེར་ནས་རྒྱལ་བའི་ཡང་སྲིད་དེ་ཨ་ནི་འཁྲུལ་བྲལ་ངོས་འཛིན་གནང་ཐུབ་པ་བྱུང་ཡོད་པ་རེད་བ། འདི་ངོས་འཛིན་གནང་མཁན་དེ་ཚོ་ཨ་ནི་སྐབས་དེ་དུས་ཀྱི་དབུས་གཙང་གི་སྐུ་དྲག་པ་རེད་ལ། སྐུ་དྲག་པ་དེ་ཚོ་དབུས་གཙང་ཆགས་ཀྱི་ཡོད་རེད། ཨ་ནི་དེ་ཚོ་ང་ཚོའི་གི་ག་རེ་ཟེར་དགོས་རེད། དབུས་གཙང་པའི་བྱས་རྗེས་རེད་བསམ་གྱི་ཡོད་ལ། ང་ཚོ་ད་དབུས་གཙང་ངོ་གནོང་མི་དགོས་པའི་དཔང་རྟགས་ཅིག་དེ་ཚོ་རེད་བསམ་གྱི་ཡོད། ལྷག་པར་དུ་ག་རེ་ཟེར་དགོས་རེད། ང་ཚོའི་གི་ད་ལྟ་ག་རེ་ཟེར་དགོས་རེད། དབུས་གཙང་པ་ཀླད་སྟོང་རེད་ཟེར་གྱི་ཡོད་ར། ང་ཚོ་ཀླད་སྟོང་ནམ་ཡང་མ་རེད་ཟེར་ནས། དེ་གཅིག་དང་། དེའི་རྗེས་ལ་ཡ་ད་ང་ཚོ་59་གི་གཡས་གཡོན་ལ་ཡ་དེ་རེད། བོད་ནང་ལ་ཡ་ད་50་58་59་དོ་བ་ལ་ཡ་རྦད་དེ་བོད་ནང་ལ་ཡ་ད་ཕྱོགས་ག་ས་ག་ལ་རྒྱ་མིའི་དམག་མི་ཡོད་རེད། ད་གང་ལྟར་དེའི་ནང་ལ་ཡ་ཅིག་གི་ང་ཚོའི་བོད་པ་གི་ད་ཤི་རྨས་དང་བཙོན་ཁང་ལ་བཅུག་པ་དང་དེ་ཚོ་རྦད་དེ་ད་ག་ཚོད་ག་ཚོད་ཡོད་མེད་ཧ་གོ་གི་ཡོད་མ་རེད། གང་ལྟར་དེའི་སྐབས་དེ་དུས་ད་ཏོག་ཙམ་ཅིག་མ་འགྲིག་པ་ཡིན་ན་ལམ་སང་ཅིག་གི་རྒྱ་མི་གི་དྲག་གནོན་འོག་ལ་ཤོར་ཡ་དང་འདི་འདྲ་ཡོང་གི་ཡོད་རེད་ལ། ལྷག་པར་དུ་ད་59་ལོ་ལ་ཡ་ཅིག་ང་ཚོ་བོད་ཀྱི་དོན་གྱི་བདག་པོ་རྒྱལ་བ་རིན་པོ་ཆེ་མཆོག་གི་ད་ཅིག་སྐུ་ཕྱྭ་ལ་ཡ་ད་མི་གསོད་པའི་དེ་འདྲའི་གི་ད་ང་ཚོ་ལ་ཉེན་ཁ་ཅིག་འདུག་སེ་འཕྲད་བསྡད་ཡོད་རེད། དེ་འདྲའི་གི་ཉེན་ཁ་དེ་འདྲའི་གི་ད་ཉེན་ཁ་ཆེན་པོ་འཕྲད་པའི་སྐབས་ལ་ཡ་ཅིག་གདོང་ལེན་བྱེད་མཁན་རེད། ད་ཉེན་ཁ་དེ་ལ་གཡོལ་ཐབས་ཀྱི་འཆར་གཞི་འདིང་མཁན་རེད། ད་དེ་གས་དེ་ཨ་ནི་ག་རེ་ཟེར་དགོས་རེད། སྐབས་དེ་དུས་ཀྱི་བོད་གཞུང་གི་བོད་སྡེ་པ་གཞུང་གི་མཛད་གཙོ་རྣམ་པ་ཚོ་ཆགས་ཀྱི་ཡོད་རེད། སྐབས་དེ་དུས་བོད་གཞུང་གི་སྡེ་པ་གཞུང་གི་མཛད་གཙོ་རྣམ་པ་ཚོ་ཨ་ནི་བོད་གཞུང་གི་སྐུ་དྲག་དེ་ཚོ་རེད། སྐུ་དྲག་དེ་ཚོ་དབུས་གཙང་པ་རེད། འོ་འདུག་བྱས་ནས་གང་ལྟར་ཅིག་སྐབས་དེ་དུས་ཀྱི་59་གི་ཟླ་བ་3་པའི་གི་ཚེས་པ་17་གི་ཉིན་མོ་དེ་ད་གང་ལྟར་ཅིག་ཐབས་བརྒྱ་ཇུས་སྟོང་གསང་རྒྱ་དམ་པོ་དེ་འདྲའི་གི་ཐོག་ནས་རྒྱལ་བ་རིན་པོ་ཆེ་གི་སྐུ་ཕྱྭ་ལ་ཡ་གེགས་བར་ཆད་ཕྲ་མོ་ཙམ་ཡང་མ་བྱུང་བར་འདུག་བྱས་ནས་ད་གང་ལྟར་རང་དབང་ལུང་པ་ལ་ཡ་ཅིག་གདན་འདྲེན་ཞུ་ཐུབ་པ་གི་ད་ཕྱི་ནང་གསང་གསུམ་གྱི་ཅིག་གི་ག་རེ་ཟེར་དགོས་རེད། ལས་དོན་ཡོངས་རྫོགས་ལ་གནང་མཁན་དེ་གས་དེ་ཨ་ནི་སྐབས་དེ་དུས་ང་ཚོ་གི་དབུས་གཙང་པའི་མི་རབས་རྒན་པ་ཚོ་རེད་ཟེར་ནས་ཞུ་ཡ་གཅིག་དང་། ཨ་ནི་དེ་ང་ཚོ་ག་རེ་ཟེར་དགོས་རེད། དབུས་གཙང་པའི་ཚོའི་བྱས་རྗེས་རེད་ལ་ངོ་གནོང་མ་དགོས་པ་གི་ད་དཔང་རྟགས་དེ་ཚོ་རེད་ཟེར་བྱས་ནས་ཞུ་ཡ་དང་། ཨ་ནི་ང་ཚོའི་མི་རབས་བགྲེས་པ་ཚོ་གི་ཅིག་དད་སེམས་དང་གཞུང་སེམས་དེ་ག་འདྲས་ཡོད་མེད་དེ་ཨ་ནི་དེ་ཚོ་ནས་མཁྱེན་གྱི་རེད་ཟེར་ནས་ཞུ་ཡ་གཅིག་དེ་ཡིན། ད་དེའི་རྗེས་ལ་ཡང་ད་ང་ཚོ་འདུག་བྱས་ནས་བཙན་བྱོལ་ལ་ད་ཅིག་གི་གོང་ས་རྒྱལ་བ་རིན་པོ་ཆེ་ལྷན་དུ་ང་ཚོ་ད་མི་མང་པོ་ཞིག་འདུག་བྱས་ནས་བཙན་བྱོལ་ལ་ཡང་ཕེབས་བསྡད་ཡོད་རེད། འདི་ཡིན་དུས་བཙན་བྱོལ་ལ་ཕེབས་པའི་རྗེས་ལ་ཡང་ད་ཅིག་གི་60་ར་གྲངས་70་དོན་གྲངས་ནང་ལ་དངོས་གནས་དྲང་གནས་ཀྱི་བོད་པའི་སྤྱི་ཚོགས་དེ་སྐྱིད་ན་སྐྱིད་མཉམ་དང་སྡུག་ན་སྡུག་མཉམ་ཟེར་དེ་རེད། ད་དེའི་སྐབས་སུ་ལ་ནང་ཁུལ་འཐེན་འཁྱེར་ཡོད་མ་རེད་ལ་རྩོད་གླེང་ཡོད་མ་རེད། དེ་ཡིན་དུས་སྐབས་དེ་དུས་ཀྱི་སྤྱི་ཚོགས་དེ་གི་སྣེ་ཁྲིད་མཁན་གྱི་ནང་ལོགས་ལ་ཡ་གཅིག་བརྒྱ་ཆ་90་འདྲ་བོ་དེ་དབུས་གཙང་པའི་མི་ཆགས་བསྡད་ཡོད་རེད། ཁོང་རྣམ་པ་ཚོས་ཀྱི་ཨ་ནི་ག་རེ་ཟེར་བ་ཅིག་གི་རྒྱལ་བ་རིན་པོ་ཆེ་གི་བཀའ་གསུང་དང་ལེན་ཞུས་པ་དང་། རྒྱལ་བ་རིན་པོ་ཆེ་ལ་དད་སེམས་དང་ཨ་ནི་བོད་གཞུང་ལ་ཡ་ཅིག་གཞུང་སེམས་དེ་ཡོད་པ་ལ་བརྟེན་ནས་ཨ་ནི་སྐབས་དེ་དུས་ཀྱི་ཅིག་ག་རེ་ཟེར་བ་སྤྱི་ཚོགས་དེ་སྐྱིད་ན་སྐྱིད་མཉམ་དང་སྡུག་ན་སྡུག་མཉམ་ཞིག་ཅིག་ཡོང་ཡ་ཅིག་དང་། ད་ལྟ་ནང་བཞིན་གྱི་ཏིག་ཙམ་ནང་ཁུལ་འཐེན་འཁྱེར་དང་ལབ་གླེང་དེ་ཚོ་མེད་པ་དེ་ཨ་ནི་ང་ཚོའི་དབུས་གཙང་པའི་མི་རབས་རྒན་པ་དེ་གས་དེ་ཨ་ནི་ག་རེ་ཟེར་རེད། བཀའ་དྲིན་རེད་ལ། མི་རབས་རྒན་པ་དེ་གས་དེ་ཚོ་གི་ད་ཅིག་བྱས་རྗེས་རེད་བསམ་པ་ཅིག་འདི་ང་ཚོའི་དབུས་གཙང་པའི་བྱས་རྗེས་རེད་ལ། ང་ཚོ་ངོ་གནོང་མི་དགོས་ཀྱི་དཔང་རྟགས་ཅིག་འདི་ཡིན་བསམ་བསམ་ཅིག་ངས་ག་དུས་ཡིན་ན་དྲན་གྱི་ཡོད་ཞུ་ཡ་ཅིག་འདི་དང་། ད་དེ་འདྲས་བྱས་ནས་ད་ང་ཚོའི་གི་དེ་བཙན་བྱོལ་སྤྱི་ཚོགས་ཟེར་ན་རེད། རང་དབང་ལུང་པའི་ནང་ལ་ཡ་ད་འདུག་སེ་སྒྲིག་འཛུགས་ཚུགས་ཡ་དང་། ཨ་ནི་དབུ་མའི་ལམ་གྱི་སྲིད་བྱུས་དེ་ལག་བསྟར་གནང་ཡ། ད་ག་ནང་བཞིན་ཅིག་དམིགས་བསལ་གྱི་ད་ཅིག་རྒྱལ་བ་རིན་པོ་ཆེའི་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་ང་ཚོའི་ཅིག་མང་གཙོའི་གི་སྤྱི་ཚོགས་ཐོག་ལ་འགྲོ་ཐུབ་ཡ་འདུག་བྱས་ནས་བྱུང་བ་རེད་བ། འདུག་བྱས་ནས་བྱུང་བ་རེད་ལ། ང་ཚོའི་གི་མང་གཙོའི་གི་སྤྱི་ཚོགས་ནང་ལ་འདུག་སེ་སླེབས་པའི་རྗེས་ལ་ཡང་དབུས་གཙང་མི་མང་བ་དེ་གས་དེ་གི་ད་ག་རེ་ཟེར་དགོས་རེད། ཅིག་གི་ལྟ་བ་ལོག་པ་འཁྱེར་ཡ་དང་སྤྱོད་པ་ལོག་པ་བསྟན་ཡ་དེ་འདྲའི་གི་ཨ་ནི་ཅིག་ཟེར་ནས་བྱུང་ཡོད་མ་རེད། ད་དེ་ང་ཚོ་གི་ཅིག་ག་རེ་ཟེར་དགོས་རེད། མི་ཚང་མ་ལོག་གི་འདུག་སེ་ཟེར་ནས་མཁྱེན་གྱི་རེད་བ། ད་ཡིན་པ་ཡིན་ན་ཡང་ཁོ་ཅིག་འདུག་སེ་ནས་ཞུས་པ་ཡིན་ན་མི་གཅིག་ཙམ་གཉིས་ཙམ་ནས་ད་གང་ལྟར་ཅིག་གི་ཡོང་གི་ཡོད་རེད། ད་ཁོ་དེ་སྤྱི་ཚོགས་ཀྱི་འགྲོ་སྟངས་འདྲ་བོ་ཅིག་རེད། རྩ་བའི་གི་ང་ཚོ་དབུས་གཙང་པ་མི་མང་བ་དེ་གས་དེ་གི་རྒྱལ་བ་རིན་པོ་ཆེ་ལ་དད་སེམས་དང་བོད་གཞུང་ལ་གཞུང་སེམས་དེ་གས་དེ་པ་དེ་གཡོ་བ་མེད་པ་བརྟན་པོ་ཅིག་ཡོད་དུས་ཙམ་པ་ཨ་ནི་ཅིག་གི་ང་ཚོའི་གི་དེའི་ནང་ལ་ཅིག་གི་ཆོལ་ཁ་འཐེན་འཁྱེར་ཡོད་ན་རེད། ནང་ཁུལ་ཅིག་ག་རེ་ཅིག་པ་རྩོད་རྙོག་ག་རེ་ཡོད་པ་ཡིན་ན་རེད། དེ་གས་དེ་ཅིག་ཞེ་དྲག་ཕར་ཚུར་བྱེད་རྒྱུ་དང་ཕར་ཚུར་ཅིག་ག་རེ་ཟེར་སྤྱོད་པ་ཞེ་དྲག་ཧ་ལས་པ་དེ་འདྲ་ལོག་མ་ཐུབ་པ་དེ་ཡང་ང་ཚོ་དབུས་གཙང་མི་མང་མང་བ་དེ་ག་རེ་ཟེར་རེད། གཞུང་སེམས་དང་དད་སེམས་དེ་གཡོ་བ་མེད་པར་བརྟེན་ནས་བྱུང་བ་རེད་བསམ་པ་ཅིག་འདུག་སེ་དྲན་གྱི་ཡོད་ལ། ད་ག་ནང་བཞིན་ད་ང་ཚོའི་ཅིག་གི་བཀའ་བློན་ཁྲི་པའི་འོས་འདེམས་རེད། ད་སྲིད་སྐྱོང་ལས་ཡུན་གཉིས་ཀྱི་འོས་འདེམས་རེད། དེ་འདྲའི་སྐོར་ལ་ཡ་ད་ཅིག་དབུས་གཙང་པ་དེ་དབུས་གཙང་མི་མང་དེ་གས་དེ་གི་ཞེན་ཁོག་དང་ཕྱོགས་ལྷུང་མེད་པའི་ཐོག་ནས་འདུག་སེ་བྱས་ནས་གང་ལྟར་ཅིག་ག་རེ་ཟེར་རེད། མི་མང་གིས་ག་པར་ཅིག་རྒྱབ་སྐྱོར་གནང་གི་ཡོད་པ་ཡིན་ན་དེ་ལ་ཅིག་རྒྱབ་སྐྱོར་གནང་ནས་འདུག་སེ་བྱས་ནས་གང་ལྟར་ཡོང་བསྡད་པ་ཅིག་འདུག་སེ་བྱས་ནས་རེད་བསམ་གྱི་འདུག་དེ་ཡིན་དུས་ང་ཚོའི་དབུས་གཙང་གི་ངོས་ནས་དེ་པ་ལ་ཡ་ཕྱོགས་ཞེན་དང་འཐེན་འཁྱེར་གང་ཡང་བྱས་ཡོད་མ་རེད་བསམ་གྱི་འདུག་གཙོ་བོ་དེ་སྤྱི་པ་དང་ཐུན་མོང་གི་གནད་དོན་ཁོ་རང་གཙོ་བོ་ལ་བཞག་པའི་ཐོག་ནས་འདུག་སེ་གནང་བཞག་པ་ཅིག་རེད་བསམ་པ་ང་རང་གིས་དྲན་གྱི་འདུག་དེ་ཡིན་དུས་དེ་ཚོ་ང་ཚོའི་དབུས་གཙང་གི་བྱས་རྗེས་རེད་བསམ་གྱི་ཡོད་ལ། ང་ཚོ་ཀླད་སྟོང་བ་མིན་པའི་སྒྲུབ་བྱེད་ཡང་དེ་ཚོ་རེད་བསམ་གྱི་ཡོད། ང་ཚོའི་གི་ད་ག་རེ་ཟེར་རེད། དེ་དབུས་གཙང་གི་སྤོབས་པ་ཅིག་ཡིན་པ་ཡང་འདུག་སེ་བྱས་ནས་ངོས་འཛིན་ཞུ་གི་ཡོད་བྱས་ནས་དེ་ཞུ་ཡ་ཡིན། ད་མདོར་བསྡུས་ནས་ཞུས་པ་ཡིན་ན། རྒྱལ་བ་རིན་པོ་ཆེ་གི་ཐུགས་རྗེ་གི་བཀའ་དྲིན་འོག་ལ་ཡ་ང་ཚོའི་གི་རང་དབང་ལུང་པའི་ནང་ལ་ཆགས་བསྡད་པའི་ང་ཚོའི་སྒྲིག་འཛུགས་འདི་ཨ་ནི་སྒྲིག་འཛུགས་ཚགས་ཚུད་པོ། གོང་རིམ་གྲ་འགྲིག་པོ་དེ་ཚོའི་བར་ལ་ཡ་ཨ་ནི་འབྲེལ་བ་གཏིང་ཟབ་པོ་ཡོད་པ་ཅིག་དང་། ཨ་ནི་སོ་སོའི་མི་རིགས་ཀྱི་ངོ་བོ་མཚོན་པའི་སྐད་ཡིག་དང་ཐུན་མོང་མ་ཡིན་པའི་ཆོས་དང་རིག་གཞུང་དེ་གས་དེ་སྲུང་སྐྱོབ་བྱེད་ཐུབ་ཡས་ཀྱི་ནུས་པ་དང་ལྡན་པ་དེ་འདྲའི་ཅིག་ཨ་ནི་དེ་མང་གཙོའི་གི་སྤྱི་ཚོགས་ཐོག་ལ་འགྲོ་ཐུབ་པ་ཅིག་འདི་ཡང་མང་གཙོའི་གི་སྤྱི་ཚོགས་ཐོག་ལ་འགྲོ་ནས་ཅིག་རྒྱ་མི་ལ་ཡ་མིག་དཔེ་སྟོན་ཐུབ་པའི་གནས་བབ་ཅིག་དང་། ཨ་ནི་འཛམ་བུ་གླིང་གི་ནང་ལ་ཡ་མི་རིགས་གཞན་དང་དཔུང་པ་འདྲ་མཉམ་གྱི་བྱས་ནས་འགྲོ་ཐུབ་པ་དེ་འདྲའི་གི་གནས་སྟངས་ཅིག་འདུག་བྱས་ནས་ཡོད་པ་རེད། ད་འདི་གས་འདི་ང་ཚོའི་གི་ད་ཅིག་གི་རྒྱལ་བ་རིན་པོ་ཆེ་དབུ་ལ་བཞུགས་པའི་མི་རབས་གོང་མ་རྣམས་དང་མི་རབས་བགྲེས་པ་ཚོས་གི་སྐུ་ལས་བསྐྱོན་པ་རེད། འབད་བརྩོན་གནང་བ་ལ་བརྟེན་ནས་འདུག་བྱས་ནས་བྱུང་བ་རེད། ད་ལྟའི་ཆ་ལ་ཡ་ཅིག་གི་ང་ཚོའི་བོད་པའི་གནད་དོན་འདི་འཛམ་གླིང་རང་བཞིན་གྱི་གནད་དོན་ཅིག་ལ་འགྱུར་བའི་གི་ད་མཚམས་ཅིག་ལ་འདུག་སེ་སླེབས་བསྡད་ཡོད་རེད་ལ། ད་ལྟའི་ཆ་ལ་ཡ་རྒྱ་མི་ལ་ཆ་བཞག་པ་འདྲ་བྱས་ན་ཡང་བཙན་བྱོལ་བོད་མིའི་སྒྲིག་འཛུགས་ཟེར་དུས་ཞེད་སྣང་སྐྱེ་དགོས་ཅིག་དང་བསམ་བློ་གཏོང་དགོས་ཅིག་ད་འདི་ལ་ཅིག་མ་བྱས་ན་འགྲིག་ས་མ་རེད་བསམ་བསམ་འདི་འདྲའི་གི་གནས་སྟངས་ཅིག་ཡོད་པ་འདི་དངོས་གནས་དྲང་གནས་ང་ཚོའི་གི་མི་རབས་གོང་མ་དང་བགྲེས་པ་འདི་ཚོ་གི་བཀའ་དྲིན་རེད་བསམ་པ་ཅིག་དྲན་གྱི་ཡོད་ལ། འདི་གི་འདི་འདྲའི་གི་ད་ད་ལྟའི་གི་སྤྱི་ཚོགས་འདི་འདྲའི་གི་ཅིག་ཡོང་ཡ་ལ་ཡ་ང་ཚོ་དབུས་གཙང་པའི་ངོས་ནས་དངོས་གནས་དྲང་གནས་ཀྱི་ཅིག་གཞུང་སེམས་དང་དད་སེམས་དེ་གཡོ་བ་མེད་པ་ཅིག་ཡོད་པ་ལ་བརྟེན་ནས་ཅིག་གི་གཞི་རྩ་གཙོ་བོ་འདྲ་བོ་ཅིག་དེ་འདྲ་ཅིག་ལ་བརྟེན་ནས་བྱུང་བ་རེད་བསམ་པ་ཞིག་ཡོང་གི་ཡོད་ཟེར་ནས་འོ་དེ་ཞུ་ཡ་ཡིན། ད་འདིའི་རྗེས་ལ་ཡང་སོ་སོ་རང་ཉིད་སྤྱི་འཐུས་ལ་ལངས་དགོས་ཀྱི་རྒྱུ་མཚན་དེ་མ་ཅིག་གི་མདོར་བསྡུས་འདྲ་བོ་ཞུས་པ་ཡིན་ན། ངས་ག་རེ་དྲན་གྱི་ཡོད་ཞུས་པ་ཡིན་ན་འདི་རེད། ད་ང་རང་བོད་ནས་ཅིག་འདུག་ཟེར་ནས་ག་ལ་གང་འཚམ་འཚར་ལོངས་བྱས་ནས་འདུག་ཟེར་ནས་བཙན་བྱོལ་ལ་དེ་འདྲའི་ཡོང་པ་ཅིག་ཡིན་དུས་ཙམ་པ། ང་དེའི་བཙན་བྱོལ་ལ་སླེབས་ནས་ད་བར་དུ་ལ་ཡ་ཅིག་གི་སོ་སོའི་སེམས་ནང་ལ་ཡ་རྟག་པར་དྲན་བསྡད་ཡ་ཅིག་དང་རྟག་པར་བསམ་བསྡད་ཡ་དེ་ག་རེ་བྱུང་སོང་ཞུས་པ་ཡིན་ན། ད་ལྟའི་གི་བཙན་བྱོལ་གྱི་སྤྱི་ཚོགས་ནང་ལ་ཡ་མི་རབས་གཞོན་པ་ཟེར་ན་རེད། གཞོན་སྐྱེས་འདི་གས་འདི་གིས་སོ་སོའི་གི་མི་རིགས་ལ་བཅངས་པའི་ལ་རྒྱ་དང་ཞེན་ཁོག་བརྩེ་བ་ཟེར་ཞིག་ཡོད་རེད་བ། འདི་གས་འདི་དང་ང་བོད་རིགས་ཡིན་ཨ་བསམ་བསམ་གྱི་སྤོབས་པ་འདི་ཏོག་ཙམ་མར་ཉམས་ཆག་འགྲོ་གི་ཡོད་པ་དེ་འདྲའི་གི་གནས་སྟངས་ཅིག་ངས་འདུག་ཟེར་ནས་མཐོང་བསྡད་ཀྱི་ཡོད། ད་དེ་མཐོང་བསྡད་པ་ཙམ་མ་ཟད་དོན་དངོས་ཡང་དེ་འདྲ་ཅིག་ཆགས་བསྡད་ཀྱི་ཡོད་ཟེར་ནས་ཆགས་བསྡད་ཀྱི་ཡོད་རེད་ཟེར་ནས་ཞུ་ཡ་ཡིན། འདི་ཡིན་དུས་ང་རང་གི་ངོས་ནས་ད་གལ་སྲིད་ང་རང་ཡ་ཅིག་གི་སྤྱི་འཐུས་འདྲ་བོ་ཅིག་གི་ལ་ཡ་འཁོད་ཐུབ་པ་བྱུང་བ་ཡིན་ན། ད་ཅིག་གི་གྲོས་ཚོགས་ནང་ལ་ཁོ་ག་རེ་ཟེར་དགོས་རེད། ཁྲིམས་ཀྱི་དབང་སྒྱུར་རེད་མ་གཏོགས་གང་ཟག་གི་དབང་སྒྱུར་མ་རེད་བ། དེ་ཡིན་དུས་གྲོས་ཚོགས་ཀྱི་ནང་ལ་ཡ་ད་ཅིག་མང་མོས་ཀྱི་དེ་གཏན་འབེབས་བྱུང་དང་མ་བྱུང་རྒྱབ་སྐྱོར་རག་དང་མ་རག་ཟེར་དེ་གནས་ཚུལ་ཁག་ཁག་རེད་མ་གཏོགས། ང་རང་གི་ངོས་ནས་ཅིག་ཡར་སླེབས་པ་ཡིན་པ་ཡིན་ན། ད་ལྟ་ངས་ཞུས་པ་ནང་བཞིན་མ་འོངས་པ་ལ་ཡ་ལོ་10་15་གི་རྗེས་ལ་ཡ་ཅིག་གཞོན་སྐྱེས་དེ་གས་དེ་སྤྱི་པའི་གི་སྤྱི་ཚོགས་ཀྱི་ཐོག་ལ་ཡ་འགན་འཁྱེར་བའི་དུས་ཚོད་ཅིག་སླེབས་དུས་ཙམ་པ། སྐབས་དེ་དུས་ཀྱི་ཨ་ནི་གཞོན་སྐྱེས་དེ་གའི་གི་སེམས་ལ་ཡ་དངོས་གནས་དྲང་གནས་ཀྱི་ང་རང་བོད་པ་ཡིན་ཡ་བསམ་བསམ་ཅིག་དང་སོ་སོའི་མི་རིགས་ལ་བཅངས་པའི་ལ་རྒྱ་དང་བརྩེ་བ་ཞེན་ཁོག་དེ་གས་དེ་དངོས་གནས་ཧྲ་ཏག་ཏག་ཅིག་ཡོད་པ། དེ་འདྲའི་ཅིག་གསོ་སྐྱོང་དང་དེ་འདྲའི་ཅིག་འཚར་ལོངས་ཡོང་ཡ་ལ་ཡ་ཅིག་དངོས་གནས་དྲང་གནས་ཀྱི་ག་ཚོད་རེད། སྒྲིག་འཛུགས་ཀྱི་ངོས་ནས་རེད། སྒེར་གྱི་ངོས་ནས་རེད། གཞུང་འབྲེལ་དང་གཞུང་འབྲེལ་མ་ཡིན་པའི་ཚོགས་པ་གི་ངོས་ནས་རེད། འགན་འཁྱེར་ཡ་ལ་ཡ་ཅིག་འདུག་སེ་འགན་འཁུར་གྱི་འབོད་སྐུལ་ཞུ་ཡ་དང་། འདི་ཚོ་ལ་ཡ་ཅིག་འཆར་གཞི་སྒྲིག་རོགས་བྱེད་ཡ། འདི་ཚོ་ལ་ཡ་མཉམ་ཞུགས་བྱས་ནས་སོ་སོ་ངོས་ནུས་པ་ག་རེ་སྟོན་གྱི་འདུག་དེ་འདྲའི་བྱས་ལ་ཏན་ཏན་ནུས་པ་སྟོན་དགོས་འདུག་བསམ་པ་ཅིག་དང་སྟོན་དགོས་ཀྱི་རེད་བསམ་པ་ཅིག་འདུག་སེ་དྲན་གྱི་ཡོད། ཨ་ནི་དེའི་ཐོག་ནས་ད་ང་རང་གིས་ད་ག་ཚོད་རེད་སྤྱི་འཐུས་ལ་ཡ་ལངས་ཀྱི་ཡོད་ཞུ་ཡ་ཡིན། ད་དེ་ཡ་ཁོ་སྤྱིར་བཏང་གི་སྤྱི་འཐུས་མ་ཐོབ་པ་ཡིན་པ་ཡིན་ན་ཡང་ད་སོ་སོའི་ངོས་ནས་ཅིག་ནམ་རྒྱུན་ག་རེ་ཡིན་པ་ཡིན་ན་ཡང་ཅིག་བྱེད་ཡ་གི་གོ་སྐབས་དང་འདི་འདྲ་ཡོད་རེད་ལ་བྱེད་ཆོག་གི་རེད་ལ་བྱེད་ཀྱི་ཡ་ཡིན། ཡིན་པ་ཡིན་ན་ཡང་སྤྱི་འཐུས་ཅིག་གི་མིང་ཐོག་ནས་བྱས་པ་ཡིན་ན་ལས་ཀ་འདི་གས་དེ་ཚགས་ཚུད་པོ་དང་གྲ་འགྲིག་པོ་འདི་ཅིག་ག་རེ་སྤྱི་ལ་ཁྱབ་པ་དེ་འདྲའི་ཅིག་ཡོང་གི་ཡོད་དུས་ཅིག་སྤྱི་འཐུས་ལ་ལངས་ཡ་གི་དགོས་པ་རྒྱུ་མཚན་གཅིག་འདི་ཡིན་ཞུ་ཡ་དང་། གཉིས་པ་འདི་ད་གིན་ངས་གོང་དུ་ད་ཅིག་ངོ་སྤྲོད་མདོར་བསྡུས་ཤིག་ཞུས་པ་ནང་བཞིན་རེད། ད་ལྟའི་ཆ་ལ་ཡང་ང་ཚོའི་གི་ངོས་ནས་རང་བཙན་རྩོད་པ་ཡིན་པ་ཡིན་ན། དེ་ཡང་རང་བཙན་རྩོད་པ་རྩོད་སྟངས་འདི་ཡང་རྒྱ་མི་ལ་ཁ་གཏད་ནས་རང་བཙན་རྩོད་པ་ཡིན་ན་ཨ་ནི་ཁོ་ཅིག་གི་ག་ཚོད་རེད། དཀའ་ལས་ཁག་པོ་ཅིག་ཆགས་བསྡད་ཡོད་རེད་ལ། རྒྱ་མི་གི་ངོས་ནས་ཅིག་ནམ་རྒྱུན་རྟག་པར་ལབ་བསྡད་ཡ་གི་བོད་པ་དེ་གས་དེ་རྒྱལ་ཁབ་ཁ་བྲལ་བཏང་མཁན་རེད། རང་བཙན་རྩོད་མཁན་རེད་ཟེར་ནས་ཁོ་རང་ཚོ་གི་ཁ་གཡར་ས་ཅིག་དེ་འདྲས་ཅིག་ཆགས་ཀྱི་ཡོད་རེད་ལ། ཁོ་རང་ཚོས་ད་ཅིག་དྲག་སྤྱོད་ཀྱི་ངོས་ནས་རེད། ད་གང་ལྟར་མཚོན་ཆ་བེད་སྤྱོད་བཏང་ནས་རེད། ད་གང་ལྟར་དེ་འདྲས་ཀྱི་ཐོག་ནས་ཅིག་མར་ཁྲིམས་ལག་བསྟར་བྱས་ན་ཡང་བྱེད་བདེ་པོ་ཅིག་ཆགས་བསྡད་ཡོད་རེད། དེ་ཡིན་དུས་རང་བཙན་རྩོད་པ་ཡིན་ན་ཁོ་རྒྱ་ནག་ལ་ཅིག་དགོས་ཡ་ཁོ་རང་ཆགས་བསྡད་ཡོད་རེད། རྒྱ་ནག་གིས་ད་ཅིག་བོད་པ་འདི་གས་དངོས་གནས་དྲང་གནས་གཅིག་མ་གཏོགས་མེད་པ་ཡིན་ན་རྩ་མེད་བཏང་གི་ཡིན་བསམ་བསམ་ཞིག་ཡོད་རེད་བ། བོད་པ་འདིའི་ནང་ནས་ད་བོད་པ་རང་བཙན་ཡིན་ཟེར་མཁན་གཅིག་མ་གཏོགས་མེད་པ་ཡིན་ན་ཡང་རྩ་མེད་བཏང་གི་ཡིན་ཟེར་གི་བསམ་པ་དེ་ཁོ་རང་ཡོད་དུས་ཙམ་པ་རང་ང་ཚོའི་འདི་ནས་རང་བཙན་རྩོད་པ་ཡིན་ན་ཁོ་འགྲུབ་ཡ་མེད་པ་ཅིག་རེད་ལ། ཨ་ནི་གཅིག་གི་འདི་སྒྲུབ་དགོས་ན་དཀའ་ལས་ཁག་པོ་ཞེ་པོ་ཅིག་ཆགས་བསྡད་ཡོད་རེད། དེ་ཡིན་དུས་ད་ལྟའི་གི་བོད་ནང་གི་ཛ་དྲག་གི་གནས་སྟངས་མང་པོ་ཞེ་པོ་ཅིག་འདུག་སེ་བྱས་ནས་ང་ཚོའི་མིག་གི་མདུན་ལ་ཐོན་བསྡད་ཡོད་རེད། དཔེ་ཆ་བཞག་ན་བོད་ནང་ལ་ཡ་བོད་ས་འདི་རྒྱ་ས་ལ་བསྒྱུར་ཡ་དང་། སོ་སོའི་གི་ས་ཆ་འདི་ནང་ལ་ཡོད་པའི་མི་རིགས་དེ་གྲངས་ཉུང་མི་རིགས་ཆགས་ཡ། ཨ་ནི་བོད་ནང་ལ་ཡ་དེ་རྒྱ་མི་ད་ཅིག་གྲོང་གསེབ་ཁག་ལ་འགྲོ་གི་ཡིན་པ་ཡིན་ན་ཁོང་ཚོ་ལ་དམིགས་བསལ་གྱི་གོ་སྐབས་སྤྲད་ཡ། བོད་ནང་ལ་ཡ་ང་ཚོའི་གི་ད་ལོ་རྒྱུས་དང་ང་ཚོའི་གི་སྐད་ཡིག་དང་འདི་ཚོ་ནག་བསུབ་བཏང་ཡ། དེ་ཚོ་གི་ད་ཅིག་གི་རྩ་མེད་བཏང་ཡ་གི་ཆེད་དུ་ལས་གཞི་མང་པོ་སྤེལ་ཡ། ལྷག་པར་དུ་བོད་པའི་སྐད་ཡིག་དེ་གཉིས་པ་ལ་བཞག་རྒྱ་མི་གི་སྐད་ཡིག་དེ་ཨང་དང་པོ་ལ་བཞག་ནས་ཅིག་གི་ག་རེ་ཟེར་དགོས་རེད། སློབ་གསོ་སྤྲད་ཡ་དང་ལས་ཀ་སྤྲད་ལས་ཀའི་གོ་སྐབས་སྤྲད་ཡ་དང་དེ་ལ་སོགས་པ་གི་ད་གང་ལྟར་ཕྱི་སྣོད་ཀྱི་ད་ཅིག་གི་དེ་གས་དེ་ལ་གཏོར་བཤིག་བཏང་གི་ཡོད་རེད་ལ། ནང་གི་ད་ནང་ལ་བསྡད་མཁན་གྱི་ད་ཅིག་བོད་པའི་གི་བསམ་བློ་ལ་ཡ་ཅིག་ཞི་བདེ་ཅིག་རྩ་བ་ཉིད་ནས་ཡོད་མ་རེད། དེ་གི་ཛ་དྲག་དེ་ད་ལོ་རེ་ནས་ལོ་རེ་ཆེ་རུ་ཆེ་རུ་འགྲོ་བཞིན་པའི་གནས་སྐབས་དེ་འདྲའི་ཅིག་གནས་སྐབས་ཅིག་རེད། ད་དེ་གི་དེ་འདྲའི་གི་ཛ་དྲག་དེ་གནས་བབ་དེ་སྐྱོབ་པ་ལ་ཡ་ང་ཚོས་རང་བཙན་རྩོད་ནས་ཡོང་ཡ་མེད་པ་ཅིག་ཁོ་ད་ག་འདུག་སེ་བྱས་ནས་གང་ལྟར་ཚང་མ་གི་འདུག་སེ་བྱས་ནས་ཟུར་བལྟས་ལེབ་མཐོང་འདྲ་བོ་རེད། དེ་འདྲའི་གི་གནས་བབ་ཅིག་དེ་འདྲའི་གི་ད་ཛ་དྲག་གི་གནས་སྟངས་ཅིག་སྐྱོབ་ཡ་ལ་ཡ། ད་ལྟའི་ཆ་ལ་ཡ་ཅིག་ང་ཚོའི་གི་ད་ཐབས་ཤེས་ཡག་ཤོས་ཟེར་ན་རེད། ལམ་ཁ་ཡག་ཤོས་འདི་དབུ་མའི་ལམ་ལས་ལྷག་པ་ཅིག་མི་འདུག་བསམ་པ་ཅིག་འདི་ཡང་གཞི་རྩ་གཙོ་བོ་དེ་ད་ང་ཚོའི་གི་ལོ་12ཀྱི་གོང་ལ་ཡ་རྒྱ་ནག་གཞུང་ལ་འདུག་སེ་བྱས་ནས་དབུ་མའི་ལམ་གྱི་སྲིད་བྱུས་ཟེར་ན་དེ་འདྲའི་དེ་འདྲའི་ཡིན་ཟེར་བྱས་ནས་ཅིག་ཕུལ་བ་རེད་ལ། ཨ་ནི་འདི་ལ་ཡ་ཡང་བསྐྱར་འགྲེལ་བཤད་ཅིག་ཕུལ་བ་རེད། འདུག་སེ་བྱས་ནས་ང་ཚོའི་གི་ག་རེ་ཟེར་བ་རེད། རྒྱ་ནག་གཞུང་ལ་ཡ་ག་ད་རྒྱ་ནག་གཞུང་གིས་ག་རེ་ལབ་མིན་ལ་མ་ལྟོས་པར་གི་ང་ཚོའི་གི་སྐད་ཆ་བཤད་སའི་གི་གཞི་རྩ་ཅིག་བསྐྲུན་ཚར་བ་རེད་བསམ་པ་འདུག་སེ་དྲན་གྱི་ཡོད། འདི་ཡིན་དུས་ང་ཚོའི་གི་དབུ་མའི་ལམ་གྱི་སྲིད་བྱུས་དེ་ད་ག་སེ་ཅིག་ང་ཚོའི་གཞུང་འབྲེལ་གྱི་ཐོག་ནས་གཞུང་མང་གཉིས་ཀྱིས་གཏན་ལ་ཕབ་པའི་སྲིད་བྱུས་ཡིན་ཟེར་ནས་འདུག་སེ་བཞག་བཞག་པ་མ་ཡིན་པར། ད་ལྟའི་གི་ཆ་ལ་ཡ་སྒྲིག་འཛུགས་རེད། གཞུང་འབྲེལ་དང་གཞུང་འབྲེལ་མ་ཡིན་པ་རེད། མི་སྒེར་རེད། ཆེད་ལས་པ་རེད། དེ་འདྲའི་གི་ཐོག་ནས་རྣམ་དཔྱོད་དང་ནུས་པ་ཆ་ཚང་མཉམ་སྤུངས་བྱས་ནས་འདུག་བྱས་ནས་ག་རེ་འཛམ་བུ་གླིང་ལ་ཡ་དབུ་མའི་ལམ་དེ་ཁྱབ་བསྒྲགས་བཏང་ཡས་རེད། འདུག་བྱས་ནས་ད་སོ་སོའི་བོད་པ་གི་ནང་ལོགས་ལ་ཡིན་པ་ཡིན་ན་ཡང་ཅིག་གི་གཞི་རིམ་གྱི་སློབ་གྲྭ་ཁག་ལ་ཡང་བསླབ་གཞི་ལ་མ་བསླབ་གཞི་གི་ནང་ལ་བླུག་དགོས་འདུག་ཡང་ན་ལོ་དང་ལོ་ནས་འདུག་སེ་ལོ་རྟག་པར་མ་ཟབ་སྦྱོང་སྤྲད་དགོས་འདུག་ག་འདྲས་བྱེད་དགོས་འདུག་ལྷག་པར་དུ་རྒྱ་ནག་ནང་ལོགས་ལ་ཡང་དབུ་མའི་ལམ་གྱི་སྲིད་བྱུས་དེ་ག་འདྲས་སེ་བྱས་ནས་ད་རྒྱ་མི་གི་མཁས་པ་བརྒྱུད་ནས་ཅིག་བྱས་ན་ཡག་ག་འདུག་ཚོང་པ་བརྒྱུད་ནས་ཡག་ག་འདུག་དྲ་རྒྱ་བརྒྱུད་ནས་ཡག་ག་འདུག་གང་ལྟར་རྒྱ་མི་གི་ཤེས་ཐུབ་ཡ་ལ་ཡ་རྒྱ་མི་ལ་ངོ་སྤྲོད་བྱེད་ཐུབ་ཡ་ལ་ཏན་ཏན་ཐབས་ཤེས་ཤིག་བཏང་དགོས་འདུག་བསམ་པ་ཅིག་དང་། དེ་འདྲས་ཅིག་ཐབས་ཤེས་ཤིག་བཏང་པ་ཡིན་ན། རྒྱ་ནག་ནང་ལོགས་ལ་ད་ལྟའི་གི་རྒྱ་ནག་ནང་ལོགས་ལ་ཡ་ཅིག་དཔོན་པོ་བར་གྱི་དབང་ཆའི་གི་འཐབ་རྩོད་དང་མི་མང་གི་རང་དབང་རྩོད་བཞིན་པའི་དེ་འདྲའི་གི་ཅིག་གནས་སྐབས་དེ་འདྲའི་གི་དུས་མཚམས་ཅིག་ལ་ཡ་ཅིག་ང་ཚོའི་དབུ་མའི་ལམ་དེ་དེ་འདྲའི་གི་མི་མང་གི་སེམས་ལ་ཡ་ཅིག་ཁྱབ་སྤེལ་བཏང་ཐུབ་པ་ཡིན་ན་ཏན་ཏན་རང་རྒྱ་ནག་ནང་ལོགས་ནས་ཅིག་འགུལ་སྐྱོད་ཅིག་བཏང་ནས་འདུག་བྱས་ནས་ང་ཚོའི་གི་ག་ཚོད་རེད་ད། ད་ལྟའི་གི་བོད་ནང་གི་ཛ་དྲག་གི་གནས་སྟངས་ཉེན་ཁ་གི་གནས་སྟངས་འདི་ཚོ་ སྐྱབས་ཡག་ལ་ཡ་ཏན་ཏན་ནུས་པ་ཅིག་ཐོན་གྱི་རེད་བསམ་པ་འདུག་སེ་དྲན་གྱི་ཡོད། དེ་སོང་ཙང་ང་རང་གི་ངོས་ནས་ད་ཅིག་སྤྱི་འཐུས་ལ་ཡ་སླེབས་པ་ཡིན་ན་ཨ་ནི་དབུ་མའི་ལམ་གྱི་སྲིད་བྱུས་ལ་ཡ་མཐའ་གཅིག་ཏུ་རྒྱབ་སྐྱོར་དང་སྔར་ལས་ལྷག་པའི་སྒོ་ནས་ད་ཅིག་ཁྱབ་བསྒྲགས་བྱེད་ཡ་རེད། དབུ་མའི་ལམ་གྱི་སྲིད་བྱུས་དེ་ལ་ཡ་ཅིག་ག་ཚོད་རེད། ཉམས་ཞིབ་དང་ཞིབ་འཇུག་བྱས་ནས་ད་དུང་འདིའི་སྐོར་ལ་དམིགས་བསལ་གྱི་ད་རུང་ག་རེ་ག་རེ་བྱེད་དགོས་འདུག་མ་འོངས་པར་ག་རེ་བྱས་ན་ཡག་ས་རེད། དེ་འདྲའི་གི་ཐོག་ལ་ཡང་ནུས་པ་བཏོན་ཐུབ་ཡ་དང་དེ་འདྲའི་གི་བཏོན་ཐུབ་ཀྱི་ཡིན་བསམ་པ་དེ་འདྲའི་གི་དམིགས་ཡུལ་ལ་བཟུང་ནས་འདུག་བྱས་ནས་སྤྱི་འཐུས་ལ་ལངས་ཀྱི་ཡོད་ཟེར་ནས་ཞུ་ཡ་དེ་གཅིག་ཡིན། ད་གསུམ་པ་འདི། ད་ལྟའི་ཆ་ལ་ཡང་ང་ཚོ་བོད་པའི་སྤྱི་ཚོགས་འདི་ཕྱི་ནང་གཉིས་སུ་འདུག་སེ་བྱས་ནས་ཁ་གྱེས་བསྡད་ཡོད་རེད། བོད་ནང་ལ་ཡང་རྒྱ་ནག་གཞུང་གི་སྲིད་བྱུས་ཀྱི་འོག་ལ་བོད་མི་ཚོའི་གི་འགྲོ་འདུག་སྤྱོད་གསུམ་ལ་རང་དབང་ཡོད་མ་རེད། ད་ཡིན་པ་ཡིན་ན་ཡང་ཁོང་རྣམ་པ་ཚོའི་གི་ང་ཚོའི་གི་མི་རིགས་ལ་བཅངས་པའི་ལ་རྒྱ་དང་ཞེན་ཁོག་དེ་རི་ལྟ་བུ། གཡོ་བ་མེད་པ་དེ་འདྲས་ཅིག་གནས་བསྡད་ཡོད་རེད་ལ། ཁོང་རྣམ་པ་ཚོའི་སེམས་ཤུགས་འཕར་བའི་དུས་ཚོད་ཅིག་རེད། དེ་ཡིན་དུས་དུས་ཚོད་དེ་ཧ་ཅང་རྩ་ཆེན་པོ་ཅིག་རེད་ལ། ང་ཚོ་ད་རང་དབང་ལུང་པའི་ནང་ལ་ཡོད་པ་དེ་གའི་དེ་ཡང་ད་ད་ལྟའི་ཆ་ལ་ཡང་ཅིག་མི་རབས་བརྗེ་པོ་ཐེབས་འགྲོ་ཡག་གི་དུས་ཚོད་ཅིག་མི་རབས་འཕོ་འགྱུར་འགྲོ་བཞིན་པའི་དུས་ཚོད་ཅིག་རེད། ད་ང་ཚོའི་གི་མི་རབས་བགྲེས་པ་ཟེར་ན་རེད། མི་རབས་རྒན་པ་རྣམ་པ་ཚོ་བཀའ་དྲིན་ཅན་གྱི་མི་རབས་རྒན་པ་རྣམ་པ་ཚོས་ཀྱི་འདུག་སེ་བྱས་ནས་རྗེས་འཇུག་དེ་ང་ཚོའི་མི་རབས་གཞོན་པ་གི་འདུག་སེ་བྱས་ནས་མཐུད་དགོས་ཡ་འདྲ་པོ་ཅིག་དང་མི་རབས་གཞོན་པ་དེ་ཚོ་གི་ལས་འགན་འཁྱེར་དགོས་ཡ་གི་དེ་འདྲའི་གི་དུས་ཚོད་ཅིག་ལ་འདུག་སེ་སླེབས་འདུག་བསམ་པ་ཅིག་འདུག་སེ་དྲན་གྱི་ཡོད། དེ་སོང་ཙང་ང་རང་ད་བོད་ཕྱི་ནང་གཉིས་ཀྱི་གནས་ཚུལ་གསལ་པོ་མཁྱེན་མཁན་གསལ་པོ་ཤེས་མཁན་ཅིག་ཡིན་པའི་ངོས་ནས། སོ་སོའི་གི་མི་རབས་རྒན་པ་ཚོའི་གི་བཀའ་དྲིན་ལ་རྗེས་སུ་ཡི་རངས་མཚོན་ཆེད་དང་སོ་སོ་ག་ཚོད་རེད། ན་གཞོན་ཅིག་ཡིན་པའི་མི་རབས་རྒན་པ་ཚོའི་གི་ད་ཅིག་གི་རྒྱུན་འཛིན་བྱེད་ཀྱི་ཡིན་བསམ་པ་ཅིག་དེ་འདྲའི་གི་ཐོག་ནས་ད་སོ་སོའི་གི་མི་ཚེ་འདི་ནང་གི་དུས་ཚོད་རྩ་ཆེ་ཤོས་ན་གཞོན་གྱི་དུས་ཚོད་དེ་བློས་གཏོང་བྱས་ནས་འདུག་སེ་བྱས་ནས་ག་ཚོད་རེད། བོད་སྤྱི་པའི་གི་ཆེད་དུ་ལས་ཀ་ཅིག་བྱེད་ཡ་བསམ་བསམ་གི་དེ་འདྲའི་གི་ལྷག་བསམ་རྣམ་དག་གི་ཐོག་ནས་ཨ་ནི་ཅིག་སྤྱི་འཐུས་ལ་ལངས་ཀྱི་ཡོད་ཟེར་ནས་དེ་ཞུ་ཡ་ཡིན། ད་མཐའ་དོན་འདི་ཞུ་ཡ་ལ་ཡ་ད་ངས་ད་ལྟ་ཅིག་གི་གོང་ལ་ཡ་དེ་སོ་སོ་རང་ཉིད་ངོ་སྤྲོད་རེད། དབུས་གཙང་གི་ད་ཅིག་གི་བྱུང་སེམས་དང་དད་སེམས་རེད། དེ་འདྲའི་གི་སྐབས་ལ་ཡ་ད་ཅིག་ག་ཚོད་རེད། སྐད་ཆ་བང་འགྲིག་པོ་བྱུང་མ་སོང་ལ། ད་སྐད་ཆ་དེ་ཚོ་ག་ཚོད་རེད། ཅིག་གི་གནད་འགག་ཁ་ཤས་ལ་འདུག་སེ་བྱས་ནས་ད་འགྲེལ་བཤད་རྒྱག་ཡ་འདུག་ལྷག་བསྡད་པ་འདྲ་བོ་དང་གང་ལྟར་དེ་འདྲའི་ཅིག་སྐྱོན་ཆ་མང་པོ་ཅིག་འདུག་སེ་བྱས་ནས་བྱུང་སོང་ཟེར་ནས་ཞུ་ཡ་ཡིན། འདི་ཡིན་དུས་རྣམ་པ་ཚང་མ་ལོག་གི་ག་ཚོད་རེད། ང་རང་གི་ཞུ་མཁན་གྱིས་ཞུ་མ་ཤེས་པ་ཡིན་ན་ཡང་རྣམ་པ་ཚོས་གསན་མཁན་གྱིས་གསན་ཤེས་པ་གནང་རོགས་གནང་ཞུ་ཡ་གཅིག་དང་། ཨ་ནི་ད་དེ་རིང་དེ་འདྲའི་གི་རྩེད་ཆས་ཀྱི་གོ་སྐབས་དེ་འདྲ་ཅིག་གནང་བ་ལ་ཡ་ཅིག་དྲ་བདག་གིས་གཙོ་བྱས་པའི་ཨ་ནི་ཅིག་ཚང་མ་ལོག་ལ་ཡ་བཀའ་དྲིན་ཆེ་ཐུགས་རྗེ་ཆེ་ཟེར་ནས་ཞུ་ཡ་ཡིན། ད་རེས་དེ་ལྷག་བསམ་སྐད་འཕྲིན་གླེང་སྟེགས་ཀྱིས་འབོད་སྐུལ་ཞུས་པ་གཞིར་བཟུང་གིས་དབུས་གཙང་དམ་པ་ཆོས་ཆོལ་ཁའི་གི་དབུ་རྒྱུན་ལས་ཐོག་ཨ་ནི་ཟླ་བ་ཚེ་རིང་ལགས་དེ་སྐད་འཕྲིན་གླེང་སྟེགས་ཀྱིས་འབོད་སྐུལ་ཞུས་པ་གཞིར་བཟུང་གིས་དེ་ལ་ཡ་ཨ་ནི་དང་ལེན་གནང་བ་ལ་ལྷག་བསམ་ཚོགས་པའི་གི་ངོས་ནས་སྙིང་དབུས་ནས་བཀའ་དྲིན་ཆེ་ཞུ་ཡས་དང་། ཨ་ནི་ཁྱེད་རང་གིས་དངོས་གནས་དྲང་གནས་ཅིག་ད་བོད་ནང་ལོགས་ཀྱི་ཨ་ནི་སྐུ་ངལ་རེད། ཨ་ནི་བཙན་བྱོལ་ལ་ཚུར་འབྱོར་ནས་ཨ་ནི་སློབ་སྦྱོང་ག་བ་ག་བ་གནང་ཡོད་མེད། ཨ་ནི་བོད་མི་རིགས་ཀྱི་ལ་རྒྱ་ཅིག་ཤུགས་ཆེ་རུ་སླེབས་ཡས། ད་ག་ནང་བཞིན་ཟས་བཅད་ངོ་རྒོལ་དང་དེ་ཚོའི་ཐོག་ལ་ཡ་མཉམ་ཞུགས་གནང་ཡས། ཨ་ནི་ཅིག་རྒྱ་ཡིག་མཁྱེན་གྱི་ཡོད་པ་སོང་ཙང་ད་དོ་བ་ནི་མ་ཅིག་ཨ་ནི་བོད་ནང་ལོགས་ཀྱི་སྐུ་ངལ་རེད། ཆབ་སྲིད་ཐོག་རེད། དེ་ཚོ་ཡིག་སྒྱུར་གནང་ཡས་རེད། དེ་ཚོ་གི་ཨ་ནི་ཅིག་རྒྱ་ཡིག་མཁྱེན་གྱི་ཡོད་པ་སོང་ཙང་རྒྱ་མི་རིགས་ལ་ཨ་ནི་དོ་བ་མ་བོད་དོན་ཐོག་ལ་ཡ་ཨ་ནི་གསལ་བཤད་གནང་ཡས་རེད། ཨ་ནི་ད་ག་ནང་བཞིན་ད་ཅིག་ཆབ་སྲིད་ཀྱི་ལངས་ཕྱོགས་ཀྱི་ཐོག་ལ་ཨ་ནི་གསལ་བཤད་གནང་ཡས་རེད། ཨ་ནི་ཅིག་གཉིས་ཕན་དབུ་མའི་ལམ་གྱི་ཐོག་ལ་ཡ་ཨ་ནི་ཤར་བསྐྱོད་གནང་གི་ཡིན་ཞེས་གསུངས་སོང་། དེ་འདྲ་ཡིན་པ་སོང་ཙང་ཨ་ནི་སྙིང་ཐག་པ་ནས་བཀའ་དྲིན་ཆེ་ཞུ་ཡས་དང་། དེ་ནས་ད་ཅིག་དབུས་གཙང་དམ་པ་ཆོས་ཀྱི་ཆོལ་ཁའི་གི་ཨ་ནི་གཞུང་སེམས་དང་དད་སེམས་ཀྱི་སྐོར་ལ་ད་ཅིག་མི་བོ་རྒན་པ་རྣམས་ཀྱིས་ད་སྐུ་ལས་གང་དང་གང་བསྐྱོན་ཡོད་པ་དེ་ཚོ་ཨ་ནི་ཅིག་གསལ་བཤད་གནང་ཡས་རེད། ཨ་ནི་སྤྱིར་བཏང་ད་ང་རང་ཚོ་མི་ཡག་ག་དང་སྡུག་ག་ཟེར་དེ་ཁོ་ཆོལ་ཁ་གསུམ་ཀ་གི་ནང་ལོགས་ལ་ཡོད་བསྡད་པ་ཅིག་རེད། ཡོད་བསྡད་པ་ཅིག་རེད། ད་ཡིན་ནའི་འདི་ཅིག་མང་ཉུང་ཅིག་ལ་མ་གཏོགས་པའི་གང་ལྟར་ཆོལ་ཁ་གསུམ་གྱི་ནང་ལོགས་ལ་ སྡུག་ག་ཟེར་དེ་གསུམ་ཀ་ནང་ལའང་ཡོད་རེད། ཡག་ག་ཟེར་དེ་གསུམ་ཀ་ནང་ལ་ཡོད་བསྡད་པ་ཞིག་རེད། དེ་འདྲ་སོང་ཙང་ད་ད་རེས་ཁྱེད་རང་གི་དེ་དངོས་གནས་དྲང་གནས་ཅིག་ཨ་ནི་དབུས་གཙང་དམ་པ་ཆོས་ཆོལ་ཁའི་གི་ད་ཅིག་སྐུ་དྲག་རྣམ་པ་ཚོ་བཀའ་དྲིན་ཆེན་པོ་ཡིན་པ་དང་། མི་བོ་རྒན་པ་རྣམས་བཀའ་དྲིན་ཆེན་པོ་ཡིན་པ་དང་། ཨ་ནི་ཅིག་སྲིད་སྐྱོང་འོས་ཕུལ་བའི་གི་བདམས་ཐོན་སྐབས་སུ་ཡང་ཨ་ནི་ཕྱོགས་འགལ་གྱི་ཞེན་ཁོག་སྐམ་པོ་མ་འཁྱེར་བའི་ཐོག་ནས་དངོས་གནས་དྲང་གནས་ལྷག་བསམ་ཀུན་ནས་བསླངས་ནས་རང་བོད་མི་རིགས་དང་རང་རྒྱལ་ཁབ་ཀྱི་རྒྱལ་ཞེན་ཅིག་ཡོད་པའི་ཐོག་ནས་ཨ་ནི་ཅིག་ཕྱོགས་དབྱེ་བ་མེད་པའི་ཐོག་ནས་ཨ་ནི་འདུག་སེ་འོས་ཕུལ་གྱི་ཡོད་པ་དང་། འདི་ཚོ་གི་ཨ་ནི་དངོས་གནས་ཅིག་རྒྱལ་བ་རིན་པོ་ཆེ་རྩ་བའི་རྩེ་ལ་འཁྱེར་བྱས་བྱས་གང་ལྟར་གློ་སྙིང་བྲང་གསུམ་ཨ་ནི་བསྟན་བྱས་བྱས་གང་ལྟར་རྒྱལ་བ་རིན་པོ་ཆེ་གི་ཨ་ནི་བཀའ་གསུང་ཅི་སྒྲུབ་ཕེབས་ཡས་རེད། ད་ག་ནང་བཞིན་བོད་ལ་ཡོད་པའི་ད་གཞིས་ལུས་རྒྱ་ཆེ་མང་ཚོགས་ཕ་གི་ལ་མྱངས་དང་མྱངས་བཞིན་པ་རེད། དེ་ཚོ་དགོངས་པ་བཞེས་ཡས་རེད། ད་ག་ནང་བཞིན་བོད་མི་ས་ཡ་6་ལ་ཡ་དགོངས་པ་བཞེས་བྱས་གང་ལྟར་ཕྱག་ལས་གནང་བྱས་བྱས་དངོས་གནས་འདི་ཁྱེད་རང་གི་ཀླད་སྟོང་མ་ཡིན་པའི་ཨ་ནི་དབུས་གཙང་དམ་པ་ཆོས་ཀྱི་ཆོལ་ཁའི་གི་དགའ་འོས་པའི་གནས་ཚུལ་ཅིག་རེད་ཤག་གསུངས་སོང་། དེ་འདྲ་ཡིན་པ་སོང་ཙང་ང་རང་ཡིན་ནའི་དུས་རྟག་ཏུ་དེ་འདྲ་ཅིག་དྲན་བསྡད་ཀྱི་ཡོད། སྐབས་རེ་ཡང་ཅིག་སོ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 འི་སེམས་པའི་ནང་ལོགས་ལ་སོ་སོ་གི་ཡག་ག་སྡུག་ག་དེ་དག་ཆོལ་ཁ་གསུམ་ཀ་ལ་ཡོད་རེད། ཡིན་ནའི་ཅིག་ཡང་སྐབས་རེ་སོ་སོའི་བསམ་བློ་བཏང་བྱས་ཅིག་བརྒྱ་ཆ་ཡང་ཕབ་དགོས་མཁན་བཟོ་འདྲ་ཅིག་དེ་འདྲས་ཆགས་ཀྱི་འདུག་བ། དེ་འདྲས་སོང་ཙང་ང་རང་ཡིན་ནའི་ཅིག་ད་ཁྱེད་རང་ཡིན་ནའི་བོད་ནང་ལོགས་ལ་གང་ལ་གང་འཚམ་ཅིག་འཚར་ལོངས་བྱས་དེ་ནས་ཚུར་བཙན་བྱོལ་ལ་ཕེབས། བོད་ནང་ལོགས་ཀྱི་གནས་སྟངས་དེ་རོབ་ཙམ་ཅིག་མཁྱེན། བཙན་བྱོལ་ལ་ཕེབས་བྱས་དེ་གས་ཀྱི་གནས་སྟངས་དེ་ཚོའི་མཁྱེན་རྟོགས་བྱུང་། དངོས་གནས་ད་ང་རང་ངོས་ནས་ཁྱེད་རང་སྤྱི་འཐུས་ཞབས་བཀྱག་སྒང་ལ་ཕེབས་ཐུབ་པ་ཡིན་ན་ཏན་ཏན་རང་གང་ལ་གང་འཚམ་གྱི་ཐུགས་ཕན་ཅིག་གསོས་ཀྱི་རེད་བསམ་པའི་གི་རེ་བ་དང་སྨོན་འདུན་ཡོད་ལ། ཨ་ནི་དངོས་གནས་ཅིག་ད་ལྟ་ཡིན་ནའི་ང་རང་ཚོ་ད་ཅིག་འཛམ་བུ་གླིང་ལ་ཨ་ནི་སྐྱབས་བཅོལ་གཞན་དང་མ་འདྲ་ཡ་གི་ཨ་ནི་དེ་འདྲའི་གི་ཨ་ནི་ང་རང་ཚོ་ལ་ཡ་ཅིག་ཐོན་སྐྱེད་ཡག་པོ་ཡོང་ཡ་དེ་ཨ་ནི་ཅིག་འདས་པའི་གི་ད་ང་རང་ཚོ་གི་སྐུ་དྲག་ད་དངོས་གནས་དྲང་གནས་མགྲོན་གཉེར་ཨ་ནི་མགྲོན་གཉེར་ཕ་ལྷ་ཆེན་མོ། ད་ག་ནང་བཞིན་ཟུར་ཁང་དབང་ཆེན་རྒན་ལགས། ད་ག་ནང་བཞིན་ཅིག་སྐལ་བཟང་དགྲ་འདུལ་ལགས། ཁོང་རྣམ་ཚོ་གཙོས་པའི་དངོས་གནས་དྲང་གནས་ཀྱི་ཅིག་ད་བོད་མི་ས་ཡ་6་དེ་ལ་དངོས་གནས་སྐུ་ཕྲེང་14་པ་ཆེན་པོ་མཆོག་དེ་ལ་ཡ་ཨ་ནི་གདན་འདྲེན་ཞུ་ཐུབ་པ་དེ་གི་ཨ་ནི་ང་རང་ཚོ་གི་ཆོས་དང་རིག་གཞུང་སྐད་ཡིག་གང་ག་སྲུང་སྐྱོབ་བྱེད་ཐུབ་པ་ཅིག་དང་། ད་ལྟ་ཡིན་ནའི་ཅིག་བོད་ཟེར་ཅིག་མཛུབ་གུ་བཙུགས་ས་ཡོད་པ་ཅིག་དང་། ཨ་ནི་སྐུ་ཕྲེང་14་པ་ཆེན་པོ་མཆོག་དངོས་གནས་འཛམ་བུ་གླིང་ལ་ཡ་ཨ་ནི་དངོས་གནས་དྲང་གནས་ཀྱི་དེ་འདྲའི་གི་ཨ་ནི་གཟིགས་པ་ཆེན་པོ་ཡོངས་ཁྱབ་འགྲོ་ཐུབ་ཡས་དེ་དངོས་གནས་རྒན་པ་རྣམས་ཀྱིས་ཨ་ནི་སྐུ་ལས་བསྐྱོན་པའི་གི་རྒྱུ་མཚན་དང་། ཨ་ནི་ང་རང་ཚོ་ད་བོད་མི་རིགས་དེ་ལ་ཡ་བསོད་ནམས་ལེགས་ཙམ་ཅིག་ཡོད་པའི་གི་རྐྱེན་གྱིས་ཨ་ནི་དེ་འདྲའི་གི་ཕྱག་ལས་བཟང་པོ་ཅིག་གནང་ཐུབ་ཤག་བསམ་པ་གི་ང་རང་སེམས་ནང་ལ་ག་དུས་ནས་དེ་འདྲའི་དྲན་བསྡད་ཀྱི་ཡོད། གཞན་མི་བོ་རྒན་པ་ཚོ་གི་གསུང་གི་འདུག་བ། གོང་ས་སྐྱབས་མགོན་ཆེན་པོ་མཆོག་སྐུ་ཕྲེང་14་པ་ཆེན་པོ་མཆོག་དཔེ་བཀྲོངས་ཡ་རང་རེད། ད་དཔེ་དེ་ལྷ་ས་ཕ་གི་གྲྭ་བཞིའི་དམག་སྒར་གྱི་མདུན་དུ་བ་ཅིག་ལ་གཟིགས་མོ་གཟིགས་ས་ཅིག་ཡོད་ས་རེད། བྱས་ཙང་དུ་བ་ནས་དཔེ་གཟིགས་མོ་གཟིགས་ག་བཏང་ཤོག་ཟེར་བྱས་བྱས་རྒྱ་མི་གི་ཨུ་ཚུགས་རབ་དང་རིམ་པ་བསྐྱོན་པ་དང་། ཨ་ནི་སྐུ་དྲག་རྣམ་པ་ཚོ་གི་དཔེ་རང་སོ་སོ་གི་ཅིག་ནང་མི་ཡན་ཆད་ནས་ཨ་ནི་དཔེ་གསང་བ་བྱས་བྱས་རྒྱལ་བ་རིན་པོ་ཆེ་སྐུ་ཕྲེང་14་པ་ཆེན་པོ་མཆོག་གང་མགྱོགས་མགྱོགས་ཨ་ནི་བཙན་བྱོལ་ལ་ཚུར་གདན་འདྲེན་ཞུ་ཐུབ་པའི་གི་ཨ་ནི་ལོ་རྒྱུས་དེ་འདྲས་ཨ་ནི་མི་བོ་རྒན་པ་རྣམས་ཀྱིས་དེ་འདྲས་ང་རང་ལ་ཡ་དེ་འདྲས་གསུངས་མྱོང་རེད་བ། འོང་དེ་འདྲས་རེད། ད་ཡིན་ནའི་ང་རང་ཚོ་གི་ཅིག་དབུས་གཙང་གི་ནང་ལ་ད་མི་རེ་ཟུང་རེ་ཟུང་དབུས་གཙང་གི་ལོ་རྒྱུས་ལ་སོ་སོ་ངོས་ནས་དཔྱད་ཞིབ་མ་གནང་བ་ཟེར་ནའི་འདྲ། གང་ལྟར་ཐུགས་སྣང་མ་གནང་བ་ཟེར་ནའི་འདྲ། གང་ལྟར་ཨ་ནི་ཅིག་དབུས་གཙང་གི་ག་རེ་བྱས་རེད་པས་གསུང་མཁན་འགྲོ། ཨ་ནི་དབུས་གཙང་ལ་མཁས་དབང་སུ་ཡོད་རེད་གསུང་མཁན་འགྲོ། ད་ལྟ་བར་དུ་དབུས་གཙང་གི་ག་རེ་བྱས་རེད་གསུང་མཁན་འགྲོ། དེ་འདྲས་རེ་ཟུང་རེ་ཟུང་ཅིག་ཡོང་གི་འདུག་ཡིན་ནའི་ད་དོ་བདག་ཁོ་རང་གི་ནོར་འཁྲུལ་རེད་བསམ་པ་མ་གཞི། གཞན་དག་གི་ད་ནོར་འཁྲུལ་རེད་ཅེས་དྲན་གྱི་མེད་བ། འོ་དེ་འདྲས་ཅིག་ཞུ་འདོད་བྱུང་སོང་ལབ་ནས་ཞུ་ཡས་ཡིན། ཨ་ནི་དེ་ནས་ཁྱེད་རང་གིས་ད་ཅིག་རང་བཙན་རྩོད་པ་ཡིན་ནའི་ལས་ཨ་ནི་ཅིག་ཟུར་བལྟས་ལེབ་མཐོང་འདྲ་ཞིག་མཐོང་གི་འདུག་གསུངས་གནང་སོང་། འདི་ཚོ་ཚང་མ་འགྲེལ་བརྗོད་གནང་བ་དེ་ལ་ཡ་དེ་རིང་ལྷག་བསམ་སྐད་འཕྲིན་གླེང་སྟེགས་འདིའི་ཚབ་ཞུས་བྱས་བྱས་ཁྱེད་རང་ལ་སྙིང་ཁོང་རུས་པའི་གཏིང་ནས་བཀའ་དྲིན་ཤིན་ཏུ་ཆེ་ཞུ་ཡས་དང་། ཨ་ནི་ཅིག་ད་རེས་དེ་ཨ་ནི་སྤྱི་འཐུས་ཞབས་བཀྱག་སྒང་ལ་ཕེབས་ཐུབ་ཡས་ཀྱི་རེ་བ་དང་སྨོན་འདུན་ཞུ་གི་ཡོད། ཨ་ནི་ལྷན་རྒྱས་ཚོ་གིས་ཨ་ནི་ཁོང་ལ་ཡ་ཨ་ནི་ཅིག་རྒྱབ་སྐྱོར་ཞུ་རོགས་གྱིས་ཟེར་བྱས་བྱས་ཨ་ནི་འདུག་བྱས་ནས་འབོད་སྐུལ་ཞུ་གི་ཡོད་ལབ་ནས་ཞུ་ཡས་ཡིན། ཐུགས་རྗེ་གནང་།